ལགས་སོ། ཨ་ནི་ཐོག་མར་དེ་ལ་ཡ་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཚབ་ཞུས་བྱས་ནས་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ཅིག་ནད་ཡམས་འདི་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ད་ཐད་གཏོང་གི་ལས་གཞི་མང་པོ་ཅིག་བརྩམས་དང་བརྩམས་བཞིན་པ་ཡིན། ཨ་ནི་དེ་རིང་གི་ད་ཟླ་བ་འདིའི་གི་ཐད་གཏོང་གི་ལས་གཞི་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ན་གཞོན་སེམས་འགུལ་ལེ་ཚན། Youth Motivational Program འདི་ཆགས་བསྡད་ཡོད། ཨ་ནི་དེ་རིང་གི་ང་ཚོའི་གི་ད་ན་གཞོན་སེམས་འགུལ་ལེ་ཚན་འདི་ཡི་ཐོག་ལ་ཡ་གཏམ་བཤད་གནང་མཁན་རེད་དེ་ཨ་ནི་བསམ་གྲུབ་ལགས་ཆགས་བསྡད་ཡོད། བསམ་གྲུབ་ལགས་ཆ་མཚོན་པ་ཡིན་ན་ད་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཨ་ནི་སློབ་ཐོན་གནང་། དེའི་རྗེས་ལ་ཡ་ཨ་ནི་ཅིག་སེན་ཇོ་སེབ་དེ་ནས་ཨ་ནི་MSc Computer Science ཐོན་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་བོད་མིའི་མདུན་ལམ་སློབ་སྟོན་མ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་Computer Resource Center གི་ནང་ལོགས་ལ་ཡ་ཨ་ནི་ཀམ་པུ་ཊར་དང་འབྲེལ་བའི་གི་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་མ་ཟད་པའི་ད་ཁོ་རང་གི་མི་ཚེ་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ཅིག་Cyber Security འདི་འདྲའི་གི་ཐོག་ལ་ཡ་ཨ་ནི་ཅིག་ཊེ་ནིང་མང་པོ་གནང་ཚར་བའི་གི་ཨ་ནི་སྐད་ཆ་གོ་ཐོས་བྱུང་སོང་། ལགས་སོ། ཨ་ནི་བསམ་གྲུབ་ལགས་དང་ལྷན་དུ་ཨ་ནི་བཀའ་མོལ་གནང་ཡ་གི་འབད་བརྩོན་ཞུ་གི་ཡིན། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསམ་གྲུབ་ལགས། ཨོ་སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས། གསན་གྱི་འདུག་ལགས་གསལ་པོ། ལགས་འོང་གོ་གི་འདུག་ཧ་ལས་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་བསམ་གྲུབ་ལགས་ལ་ད་རེ་སྐུལ་ཞུ་བ་ནང་བཞིན་གྱི་ཡིན་དང་ཡིན་ལབ་ནས་ད་ལས་སླ་བོའི་ངང་ནས་ཡང་ཅིག་ཨེག་སེབ་བྱས་བྱས་ར། དེ་དངོས་གནས་དགའ་བོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལགས་གསུངས་དང་། ཐུགས་རྗེ་གནང་སྟོབས་རྒྱལ་ལགས། སྤྱིར་བཏང་ང་ལ་གོ་སྐབས་ཞེ་དྲག་རག་མི་འདུག་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན་ད། གོ་གོ། ལགས་སོ། ཨ་ནི་ད་ལྟ་འདི་དེ་རིང་ང་ཚོའི་ལས་གཞི་འདི་ད་སྤྱིར་བཏང་ང་ཚོ་ནད་ཡམས་འདིའི་རྐྱེན་པས་ར། ཨ་ནི་ང་ཚོའི་གི་ཐད་གཏོང་གི་ལས་གཞི་མང་པོ་ཞིག་འགྲོ་བསྡད་ཡོད། དེ་རིང་གི་ལས་གཞི་འདི་ག་རེ་ཆགས་བསྡད་ཡོད་ལབ་ན་ར། ཨ་ནི་ན་གཞོན་སེམས་འགུལ་ལེ་ཚན་ལབ་ནས་ང་ཚོ་ད་Youth Motivational Talk ལབ་ར། ད་ང་ཚོའི་གི་པྲོ་གྲམ་འདི་ཆགས་བསྡད་ཡོད། ང་ཚོ་བོད་པའི་གཞོན་སྐྱེས་འདི་ཚོ་ལ་ཡ་ད་ཅིག་ལས་ཀའི་གོ་སྐབས་མ་རག་པ་རེད། ཨ་ནི་ཅིག་བསམ་བློའི་ངོས་ནས་ཡང་ཅིག་གནས་ཚད་མ་འདང་བ་ཅིག་ཡོད་ར། དེ་འདྲས་ལ་ཡང་ཅིག་སེམས་གསོ་བཏང་ཡ་དང་སེམས་འགུལ་ཐེབས་ཡ་དང་དེ་འདྲས་ཀྱི་ཆེད་དུ་ལས་གཞི་འདི་ཆགས་བསྡད་ཡོད་ལབ་ནས་འདི་སྙན་སེང་ཞུ་ཡ་ཡིན་བསམ་གྲུབ་ལགས། ད་བཟང་བསམ་གྲུབ་ལགས། ཐོག་མར་ཁྱེད་རང་གི་ཅིག་ཆེད་ལས་དང་འབྲེལ་བའི་གི་ཨ་ནི་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན་མང་ལགས། ཨོ་ལགས་སེ། ཡིན་དེ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསམ་གྲུབ་བྱས། ཨ་ནི་ང་སྐྱེས་ས་ལྷ་ས་བྱས། ཆུང་ཆུང་སྒང་ནས་བོད་ནས་ཡོང་རྒྱུ་བྱས། ཨ་ནི་དེ་ནས་ག་རེ་མ་སུ་རི་བོད་ཁྱིམ་ལ་སློབ་སྦྱོང་འདུག་བྱས། ཨ་ནི་སྒང་ལ་ཡ་སྟོབས་རྒྱལ་ལགས་ཀྱིས་འདུག་བྱས་ངོ་སྤྲོད་གནང་པ་ནང་ལྟར་བྱས། ད་ལྟའི་ཆ་ལ་ཡ་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་ལབ་ན། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཕྱི་དྲིལ་ཚན་དེ་ང་ཚོ་ལྷན་ཁང་གི་ཚན་པ་ནང་འདི་ཞུ་རེད། ང་ཚོ་TCRC ཞུ་རེད། Tibetan Computer Resource Center ལ་ཞུ་ར། དེ་གི་Malware Analyst། ཨ་ནི་Malware Analyst མིང་རྫིག་པོ་ཞུ་ཡོད་རེད། ད་ཡིན་ནའི་ལས་ཀའི་ལས་གནས་རང་ལ་ཡ་ཨ་ནི་ཁ་སང་ཕྱི་ཟླ་8པའི་ཚེས་3ནས་འདུག་བྱས་ཡ་ཞུ་རྒྱུ་ཞིག་ཡིན། དེ་སྔོན་ལ་ཡ་ཨ་ནི་ང་ཚོ་འདི་ལབ་རེད། Penetration Testing ལབ་དུས་ང་ཚོ་དྲ་ཚིགས་ཡིན་ན་འདྲ་འདུག Server ཡིན་ན་འདྲ་འདུག་དེ་ཚོ་གི་ཨ་ནི་བདེ་འཇགས་གནས་སྟངས་ཞུ་ར། ད་Security དེ་ཚོ་ཚང་མ་Audit ཞུ་རེད། དེ་ཚོ་ཚང་མ་འཚོལ་རོགས་ཨ་ནི་དེ་གི་ཞབས་ཕྱི་ཆུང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 ་རུ་ཞུས་བྱས་འདུག་སེ་འགྲོ་བཞིན་ཡིན། ལགས་སོ། བསམ་གྲུབ་ལགས། ལགས་སོ། ཨ་ནི་བསམ་གྲུབ་ལགས། ད་ལྟ་སྤྱིར་བཏང་ང་ཚོ་གི་པྲོ་ཕེ་ཤན་ད་ཆེད་ལས་ལབ་དུས་ཙམ་པ་འདྲ་མི་འདྲ་ཡོད་ར། ད་ང་ཚོ་གི་ཌོག་ཊར་ཡོད་རེད། དགེ་རྒན་བྱས་ཡོད་རེད། ཨེམ་ཆི་བྱས་ཡོད་རེད། ཨ་ནི་ཅིག་ད་གཞན་པ་ཡང་ཨིན་ཇི་ནི་རིང་དེ་འདྲས་བྱས་ཡོད་རེད། ད་ཆེད་ལས་ད་ཚད་དང་བརྒལ་བ་ང་ཚོ་གི་བརྩི་མ་ཐུབ་ཅིག་ཡིན་ནའི་ཁྱེད་རང་གི་ཆེད་ལས་དེ་ད་ཀམ་པུ་ཊར་དང་འབྲེལ་བ་ཡོད་རྒྱུ་གི་ཆེད་ལས་ཀྱི་གདམ་དགོས་ཅིག་ར། ཐོག་མ་བསམ་བློ་འགྲོ་ག་འདྲས་སླེབས་ཡོད་ན། དེ་རྒྱབ་ལྗོངས་ག་འདྲས་ཡིན་ན་དེའི་ཐོག་ལ་ཡ་ཅིག་ཨོ་ཡིན་ནི་ཡིན། སྟོབས་རྒྱལ་ལགས། ད་ལྟ་ངེད་ཀྱི་དམིགས་ཡུལ་སླེབས་སྟངས་དེ་སྙིང་རྗེ་མོ་ཞེ་པོ་ཞིག་རེད། ག་རེ་བྱས་ལབ་ན་ཡིན་རྒྱུ་དེ་ཡིན། ཆུང་ཆུང་སྒང་ནས་བྱས་དམིགས་ཡུལ་ནང་ལ་ཡ་ག་རེ་བོད་ནས་ཚུར་བཏང་དུས་ཙམ་པ་ད་རྒྱ་གར་ནང་བཏང་དུས་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་གཅིག་བྱས། ཨིན་ཇི་སྦྱང་ཡ་ཞུ་ར། དེ་རང་གཉིས་མ་གཏོགས་དམིགས་ཡུལ་གང་ཡང་ཞིག་མེད། ཆུང་ཆུང་སྒང་ནས་དེ་ཏོག་ཏོག་རུ་བྱེད་དུས་ཙམ་པ། ཕྱིས་སུ་འཛིན་གྲྭ་བདུན་པ་ཟེར་འདྲ་བོ་ཞིག་སླེབས་དུས་ཙམ་པ་ད་འཛིན་གྲྭ་བདུན་པ་སླེབས་དུས་2001ཆགས་ཀྱི་ཡོད་ར། 2001ལ་ཡ་ཨ་ནི་ང་ཚོ་འདི་ཆགས་སོང་། ག་ལབ་རེད། ང་ཚོ་དེ་དུས་ཙམ་པ་ལ་ཡ་བོད་གཞུང་ཞུ་ར། ཨ་ནི་བོད་གཞུང་ནང་ལ་ཡ་ཨ་ནི་བེ་ས་ལ་ཡ་Cyber Security ལབ་ནས་ད་དྲ་རྒྱའི་བདེ་འཇགས་ཐོག་ནས་དཀའ་ངལ་བྱུང་བ་འདྲ་བོ་དང་། ཨ་ནི་སྐུ་སྒེར་ཡིག་ཚང་ལ་དེ་འདྲའི་དཀའ་ངལ་བྱུང་བ་འདྲ་བོ་དང་། འདི་གནས་ཚུལ་ཞེ་པོ་ཞིག་ང་ཚོ་ཞོགས་ཀས་ཀྱི་འདུ་འཛོམས་ང་ཚོ་Morning Assembly ཞུ་ར་སློབ་གྲྭ་ཁག་ལ། འོ་དེ་དུས་འདུ་འཛོམས་ཁག་ལ་ཡ་གནས་ཚུལ་མང་པོ་ཞེ་པོ་ཞིག་འདུག་བཤད་འདི་གསུངས་གནང་དུས་ཙམ་པ་ལ་ཨ་ནི་སེམས་ནང་གཅིག་བསམ་སོང་། ཀམ་པུ་ཊར་ཧེ་ཀིང་ལབ་ན་ག་རེ་ཞིག་ལབ་ཡོད་ན་རབ་བསམ་ཡས་ཞུ་ར། ཨ་ནི་དེའི་རྗེས་ལ་ཡ་ང་ཚོའི་ཀམ་པུ་ཊར་ཨིན་སི་ཊྲག་ཊར་ཞུ་ར། ཀམ་པུ་ཊར་སློབ་ཁྲིད་རྒན་ལགས་མཉམ་དུ་ལ་སྐད་ཆ་ཞིག་དྲིས། འདི་བྱེད་དུས་ཨོ་ཀིམ་ཡོང་ཧོ་ཞུ་འདུག་བས་ས་ཆ་ཁུག་ཀྱོག་ཅིག་ནས་ཨ་ནི་དེ་འདྲས་སུ་ཨེ་ཊེག་འདུག་སླེབས་དུས་ཙམ་པ་ང་ཚོའི་ས་ཆ་ཅིག་ལ་བསྡད་རྗེས་ངས་དང་པོ་ངའི་བསམ་བློའི་ནང་བཀག་ཡ་འདུག་དེ་བསམ་མ་སོང་། ངས་ཕར་ཨེ་ཊེག་བྱས་མེད་འགྲོ་འགྲོ་བསམ་ཡས་ཞུ་ར། ཨ་འདི་རུ་བསམ། འདྲའི་རུ་ཅིག་དབྱིངས་འགྲོ་བྱས། ང་ཡི་ཆུང་ཆུང་སྒང་ནས་དེ་འདྲ་ཡིན། ག་རེ་ཞུ་དགོས་རེད། དམིགས་ཡུལ་ད་ག་རང་ཡོད་པ་ཡིན་དེ་མིན། དམིགས་ཡུལ་དེ་མཉམ་དུ་དམིགས་ཡུལ་མང་པོ་དཔེ་ཡོད་ད་ར། ད་དམིགས་ཡུལ་མང་པོ་དཔེ་ནང་ནས་དམིགས་ཡུལ་ཚང་མ་འགྱུར་གི་འདུག་དུས་ཚོད་རེ་བ་ག་རེ་འགྲོ་གི་འགྲོ་གི་འགྱུར་གི་འགྱུར་གི་འགྱུར་གི་བྱས། ཡིན་ནའི་དམིགས་ཡུལ་འདི་ཏིས་ཤིག་ག་རེ་ཀམ་པུ་ཊར་སྒང་གཅིག་ཆེ་བོ་བསམ་ཡས་ཤོར་ར། དེ་ཏིས་རྒྱུན་རིང་ཤོས་རུ་བསྡད་ཡས་ཤོར་ར། འདུག་བྱས་བྱས་ནས་ད་ལྟའི་ཕིལ་ཌི་སྒང་འདུག་སེ་སླེབས་སོང་། ལགས་སོ། ད་ལྟ་སྤྱིར་བཏང་ང་རང་ཚོ་ད་མི་གང་ཟག་ཁག་ཁག་གོ་བསམ་བློ་འཁྱེར་སྟངས་ཁག་ཁག་ཡིན་དུས་ཚང་མའི་སེམས་ནང་ལོགས་ཅིག་འདོད་པ་འདི་འདྲ་ཡ་ཅིག་སླེབས་ཡོད་བསམ་གི་འདུག་ཡིན་ནའི་ད་འདོད་པ་འདི་ལག་ལེན་བསྟར་མ་ཐུབ་པ་ཅིག་སེམས་ནང་ལོགས་ཉར་བྱས་ནས་ར་འདི་འདྲས་ཅིག་མང་པོ་ཅིག་ལྷག་ཡོད་ས་རེད་ར། འདི་འདྲ་ཅིག་ད་རང་ལྷག་ཡོད་ས་རེད། ལགས་སོ། ཨ་ནི་བསམ་གྲུབ་ལགས་ཁྱེད་རང་ད་དཔེར་ན་ཆ་མཚོན་ན་ཁྱེད་རང་འགྲོ་ཡིན་ན་ད་བོད་ནས་སླེབས་རྒྱུ་ཅིག་རེད། ཨ་ནི་ཅིག་ཆུང་ཆུང་སྒང་ནས་རྒྱ་གར་སླེབས། བཙན་བྱོལ་གྱི་ཨ་ནི་མ་སུ་རི་སློབ་གྲྭ་ནང་ལོགས་ལ་ཡ་སློབ་སྦྱོང་བྱས། འདི་འདྲས་བྱེད་དུས་ར། ཨ་ནི་ད་ཕ་མ་སྤུན་མཆེད་ཚང་མ་བོད་ལ་ཡ་བཞག་བྱས་སླེབས་ཡོད་ར། སླེབས་ཡོད་དུས་ཨ་ནི་ཁྱེད་རང་གིས་ད་སློབ་སྦྱོང་འདི་ནི་ཅིག་ག་ལབ་རེད། ཀམ་པུ་ཊར་སའེན་སི་ལབ་དགོས་རེད། ཅིག་ཧེ་ཀིང་དང་འབྲེལ་བ་ཡོད་རྒྱུ་མལ་ཝེར་ལབ་རུ་ད་ཅིག་མིང་དཔེ་སྐད་གྲགས་ཆེན་པོ་འདྲ་ཡོད་ར། ད་དེ་འདྲ་ཡིན་དུས་ཨ་ནི་ཅིག་སློབ་སྦྱོང་བྱེད་དུས་ཙམ་ནས་ར་ཨ་ནི་ཅིག་དཀའ་ངལ་དེ་འདྲ་གི་འཕྲད་ཡོད་ན་ཡང་དཔལ་འབྱོར་ཆ་ནས་དཀའ་ངལ་འཕྲད་སྲིད་ཀྱི་ར། དེ་འདྲའི་ཡང་བསམ་བློ་འཁྱེར་སྟངས་ཆ་ནས་ད་འདི་མ་རེད་ཤག་ཡང་ནང་མི་གི་དཀའ་ངལ་འགྲོ་དང་དེ་འདྲའི་གི་ཡང་དཀའ་ངལ་དེ་འདྲ་འཕྲད་ཡོད་ན། ད་འཕྲད་ཡོད་པ་རེད། ད་འཕྲད་ཡོད་ན་དེ་ཁོ་ཡང་གདོང་ལེན་ག་འདྲ་བྱས་ཡིན་ལབ་ཅིག་དེའི་ཐོག་ལ་ཡང་། ཨོ་ཡིན་དེ་ཡིན། ཁྱེད་རང་གསུང་རྒྱུ་ད་ག་རང་རེད། ད་དངོས་གནས་ང་ཚོ་བོད་པ་དེ་ཚོ་ཆེ་འབྲིང་ཆུང་གསུམ་ལ་དཀའ་ངལ་མ་འཕྲད་རྒྱུ་ཅི་ཡོད་མ་རེད། ང་ཚོ་ད་ལྟ་གཞོན་སྐྱེས་ཡན་ཆད་ནས་སྤྲད་དེ་སྤྲད་བཞིན་པ་རེད། ང་ལས་ཆུང་བ་དེ་ཚོ་ཡང་དཀའ་ངལ་སྤྲད་དེ་སྤྲད་བཞིན་པ་རེད། ང་ལས་རྒན་པ་དེ་ཚོ་ཡང་སྤྲད་ཡོད་ར། དེ་དེ་བཞིན་གྱི་ང་ལས་འདུག་བྱས་དཀའ་ངལ་དེ་འདྲ་བྱུང་སོང་། ག་ལབ་རེད། ཆུང་ཆུང་སྒང་ནས་ད་ང་ལ་ཁེ་བཟང་ཚ་ཤོས་དེ་ད་ལྟའི་བསམ་བློ་བཏང་ན་ཁེ་བཟང་རེད་ཤག་སྔོན་མ་སྐབས་དེ་ཁེ་བཟང་འགྲོ་ཚོར་མ་སོང་། ག་ཅི་ལབ་ན་ཅིག་ཟླ་བ་གཉིས་གུང་སེང་འགྲོ་ས་མེད་དུས་ཙམ་པ་ལ་ཡ། ཨ་ནི་ཟླ་བ་གཉིས་གུང་སེང་གི་དུས་ཚོད་དེ་འཁྱོལ་ཁག་པོ་སོང་ཙང་། ད་ཏིས་ང་ཏིས་སྒྲུང་དྲངས་ཡིན་ན་ཡང་མིན་ན་ཅིག་ག་འདྲ་ཡིན་ན་སི་ཊེ་ཤ་ནེ་རི་ལ་འགྲོ་བ་ཞིག་ཡོད། རྟག་པར་ཞག་ཚོ་སི་ཊེ་ཤ་ནེ་རི་དེབ་རྙིང་པ་བསྡུ་གསོག་བྱེད་མཁན་ཤོར་ར། རྒན་ལགས་དེ་ལ་སྐུ་མཁྱེན་རེ་བ་བརྒྱབ་རྗེས་ང་འཛིན་གྲྭ་དྲུག་པའི་སྐབས་ལ་འཛིན་གྲྭ་བདུན་པའི་ཨང་རྩིས་སློབ་དེབ་གཡར་དང་ལབ་ཡ་ཤོར་ར། ཨ་ནི་ཟླ་བ་གཉིས་གུང་སེང་འཛིན་གྲྭ་བདུན་པའི་གི་སློབ་ཨང་རྩིས་དེ་ཚོ་སྦྱངས། ཨ་ནི་འཛིན་གྲྭ་བརྒྱད་པ་སླེབས་དུས་ཙམ་པ་འཛིན་གྲྭ་དགུ་པའི་དེབ་དེ་ཚོ་གཡར་བྱས་ཨ་ནི་སྦྱང་ཡ་ཤོར་ར། ཟླ་བ་གཉིས་གུང་སེང་བར་དུ་ཁ་ཆེམས་འདི་ངས་སྦྱང་དུས་ཙམ་པ་སློབ་སྦྱོང་ལ་ཡ་དགའ་ཞེན་དྲགས་ནས་སྦྱང་རྒྱུ་ཁྱོན་ནས་མ་རེད་ཤག་ད་ལྟ་བསམ་བློ་གཏོང་དུས། ད་ལྟ་བསམ་བློ་གཏོང་དུས་ག་རེ་ཤག་ལབ་ན། རོགས་པ་ཚང་མ་གུང་སེང་འགྲོ་དུས་སོ་སོའི་སེམས་ནང་ལ་ཡ་སའི་ཀོ་ལོ་ཇི་གང་སྟོང་པ་འདྲ་བོ་བྱས། ད་ཏིས་ནང་དྲན་ཉེ་འདྲ་བོ་བྱས། ད་འུ་ཐུག་གེ་ཁོ་བྱས་ཡོད་མ་རེད། ད་དེ་ལས་ད་ཡི་གེ་སྦྱངས་ན་ཕལ་ཆེར་མགྱོགས་པོ་བོད་ལོག་འགྲོ་ཐུབ་མི་ཡོང་བསམ་ཡ་ཤོར་ར། འདྲས་ཅིག་གི་ལྟོ་ལས་ངང་ནས་ཡི་གེ་འདྲ་བོ་སྦྱངས་སྦྱངས་འདྲས་འདྲ་བོ་ཞིག་འགྲོ་ཡ་ཤོར་ར། ད་མཐོ་སློབ་སྒང་ལ་འགྲོ་དུས་ཙམ་པ་ལ་ཡ་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ད་ལྟ་འདི་དྲན་སོང་། ག་རེ་ལབ། མཐོ་སློབ་ལོ་རིམ་གཉིས་པའི་སྐབས་ལ་ཡ། ད་ཀམ་པུ་ཊར་ལ་དབྱིངས་ཞེ་པོ་ཡོད་རེད། དེ་ལས་སློབ་གྲྭའི་སྐབས་ལ་ཀམ་པུ་ཊར་སློབ་ཚན་དམིགས་བསལ་གང་ཡང་ཡོད་མ་རེད། པྲོ་གྲམ་མིང་ལབ་ཡ་འདི། ལོ་རིམ་དང་པོ་དུ་སྡུག་རུས་ཞེ་པོ་རྒྱག་ཡིན། དེ་ལོ་རིམ་དང་པོ་ནང་ལ་ལོ་དང་པོ་ང་འདི་བྱས་སོང་། ག་རེ་ཟ། བེག་པེ་པར་སློབ་ཚན་ཡིག་ཚད་ཕེལ་ལས་སོང་། སློབ་གྲྭ་ལ་བསྡད་དུས་ཙམ་པ་ཕྲུ་གུ་འདི་ག་རེ་ཨང་ཀི་དང་པོ་འགྲོ་དང་གཉིས་པ་གསུམ་པ་འདི་བཀྱག་བསྡད་མཁན་ཞིག་ཧོབ་ཏེ་ག་ནས་མཐོ་སློབ་ལ་སླེབས་དུས་ཙམ་པ་ཁོ་ཡིག་ཚད་ཕེལ་ཞིག་སླེབས་དུས་ཧང་སྐོར་སང་ཡ་ཤོར་ར། ཧང་བས་སང་ད་དཀོན་མཆོག་ངའི་གནས་སྟངས་འདི་ག་འདྲ་ཡིན་ན་བསམ། རྒན་ལགས་དེ་ཚོས་ལབ་མ་ཐུབ། དེ་ནས་ང་མགྱོགས་པོ་ཡིག་ཚད་ང་ཚོ་མཐོ་སློབ་དེ་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན། ཡིག་ཚད་དེ་ལ་ཡ་མགྱོགས་པོ་ཅེ་ལེན་ཇི་བྱས་བྱས་བདུན་ཕྲག་གཅིག་ག་རེ་ཟླ་བ་གཅིག་ནང་ལོགས་ལ་ཡིག་ཚད་དེ་མགོ་ནས་འཕར་མ་ཞིག་བཏང་གི་རེད། དེ་བཏང་ཐུབ་པ་ཡིན་ན་ཁྱེད་རང་རི་ཛལ་དེ་པཱས་སྟོན་གི་རེད། དེ་མ་ཐོན་པ་ཡིན་ན་ངེད་ཀྱི་སི་ཀོ་ལར་ཤིབ་ཆད་ཉེན་ཁ་ཡོད་རེད། དེ་ནས་ཡིན་དུས་ཙམ་པ་ང་སེམས་ནང་དངངས་སྐྲག་ཞེ་པོ་བྱས་ནས་བབས་ཙང་ཡིག་ཚད་དེ་ཚོ་གཅིག་འཁྱོལ་ཡ་དང་བྱས། ཨ་ནི་ལོ་རིམ་དང་པོ་འདུག་བྱས་ད་གཅིག་ཆད་འཁྱོལ་བ་འགྲོ་ཞིག་འཁྱོལ་བྱས་སི་ཀོ་ལར་ཤིབ་དེ་ག་ལབ་རེད། མ་ཆད་འགྲོ་བྱུང་ཡ་ཤོར་ར། ལོ་རིམ་གཉིས་པ་སླེབས་དུས་ཨོ་ད་དེ་ངའི་ལས་ཀ་དེ་ཁྱོན་ནས་འདྲ་མ་རེད་ཤག་ལབ་བྱས་ད་ལབ་ག་རེ་རེད། སློབ་ཚན་དེ་མ་སོང་ནས་གཡུག་འགྲོ་གཡུག་འགྲོ་བྱས་ཤོར་ར། ད་མཐོ་སློབ་དེ་བཞག་དགོས་བསམ་ཡ་སེམས་ནང་འདྲ་འགྲོ་ཞིག་སླེབས། ཧོབ་ཏེ་མ་ལ་ད་མི་སོ་སོའི་དཔྲལ་ཀོ་ལ་འདྲ་མི་འདྲ་འདུག་ང་ལ་ཡ་སྐབས་དེ་དུས་ཙམ་པ་ལ་ཡ་ཨལ་ཀེ་མིསི་ལབ་ནས་དེབ་ཤོར་ར། དེབ་དེ་ཅིག་རག་སོང་། ཨ་ནི་དུས་ཚོད་སྟོང་པའི་སྐབས་ལ་དེབ་ཞིག་ཀློག་ཡིན་པ། དེབ་དེ་ཀློག་དུས་པ་དེའི་ནང་ཕྲུ་གུ་དེ་ལ་ཡ་དཀའ་ངལ་འདྲ་བོ་ཞིག་སྤྲད། ཁོ་ལ་དམིགས་བསལ་དུས་ལ་ཡང་གོ་སྐབས་མང་པོ་ཞུས་ནས་ཁོ་རང་གི་དམིགས་ཡུལ་སྔོན་མ་རྙིང་པ་ག་རེ་ཡིན་པ་དེ་ལ་ཡ་ཏིས་འབད་རྩོལ་བྱས་བྱས་ཅིག་བྱེད་དུས་མ་ང་ལ་སེམས་འགུལ་ཁྱད་མཚར་ལ་ཉིས་ཐེབས། ད་དེ་མི་གཞན་པ་ལབ་ན་ད་ཡིད་མ་ཆེས་འདྲ་བོ་ཞིག་རེད། དེ་ལས་ཨོ་ཀེ་མི་དེ་ལ་ཨེ་འདྲས་བྱུང་ཤག་ད་ཕལ་ཆེར་ང་རེ་དེ་འདྲས་འདྲ་བོ་ཆེ་བ་མི་འགྲོ་བསམ་ནས་སེམས་ནང་ཨེ་འདྲས་འདྲ་བོ་ཞིག་སླེབས་ཤོར་ར། དེའི་ཕྱི་ལ་ཡ་ད་ཨུ་ཚུགས་རྒྱབ་བྱས་གང་ལྟར་ལོ་རིམ་གསུམ་པ་དེ་གང་ལྟར་ང་ཐོན་ཐུབ་པ་བྱེད་ཡིན་བསམ་ཡ་ཤོར་ར། སེམས་ནང་འདྲ་རུ་ཞིག་མ་གཏོགས་ཀམ་པུ་ཊར་ང་གཅིག་བྱེད་ཡིན་བསམ་ཡོད་ན་ལ་དེ་དུས་ཞེ་པོ་མེད། སྐད་ཆ་དྲང་པོ་ཞུས་ན་ར། ད་ཕྱི་གི་རྣམ་པ་འདྲ་བོ་ཞིག་ད་འདྲ་རུ་མ་ཞུ། ཤུགས་རྒྱབ་ཨ་ནི་འདུག་སྟོན། ད་དེ་ནང་ནས་དཀའ་ངལ་ཆེ་ཤོས་ཤིག་ག་དུས་བྱུང་སོང་། ལོ་རིམ་གཉིས་པའི་སྐབས་ལ་ཡ་ང་འདི་རེད། 2008། 2008་སོང་ཙང་བོད་ནང་ལ་ཡ་ཞི་རྒོལ་ཆེན་པོ་ཞེ་པོ་བྱུང་། ཨ་ནི་ང་ནམ་རྒྱུན་རྟག་པར་ཞིག་སློབ་ཡོན་དེ་ཚོ་མ་བཏང་དགོས་དུས་ཙམ་པ་སློབ་ཡོན་དེ་ཚོ་མང་ཆེ་འཕར་མ་དེ་ནང་ནས་བསྐུར་ཡོང་དགོས་ར། 2008་ལ་བསྐུར་མ་ཐུབ། ད་ག་རེ་བྱེད་དགོས་ན་བསམ་བེད་ས་ལ་ཡ་ཨབ་སོ་མ་དུས་སྐབས་ལ་ཡ་ང་རང་ལག་རྩལ་ག་རེ་འདུག་ད་ལབ་དུས་ཝེབ་སའིཊ་ཆུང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 ་འདྲ་བཟོ་ཤེས་ཡ་ཤོར་ར། ཨ་ནི་དེ་ནས་གྲྭ་ཚང་ཁག་གི་ཝེབ་སའིཊ་བཟོ་ཡ་དེ་འདྲ་འགན་ལེན། དེ་ནས་དངུལ་དེ་ཚོ་ས་ཨེ་འདྲ་རུ་བྱེད་བྱེད་བྱེད་ཀྱི་བྱེད་ཀྱི་བྱེད་བྱེད་འདུག་སེ་ཡིན་དུས་ཙམ་པ་ལ་ཡ། ད་ལྟའི་དུས་ཚོད་བསམ་བློ་བཏང་ན་ཨོ་ཨོ་སི་འདྲ་བྱུང་ཤག་འདྲ་བསམ་ཡ་ཤོར་ར། ཨེ་འདྲ་རུ་བྱེད་ར། སྐབས་དེ་དུས་ཙམ་པ་ལ་དངོས་གནས་དཀའ་ངལ་དེ་དུས་དཀའ་ངལ་ཞེ་པོ་རེད་ཤག་ཨ་ནི་སྐབས་དེ་དེ་བཞིན་གྱི་ཨ་ནི་གཞོན་སྐྱེས་སུ་ཡིན་ནའི་ལས་ཨ་ནི་སེམས་ཤུགས་མ་ཆག་བྱས་ཏུ་ཏེས་སྡུག་སྡུག་རུས་བརྒྱབ་ནས་མཚམས་མཚམས་ང་ཚོ་མ་སུ་ནས་ནམ་རྒྱུན་ང་ཚོ་ཕལ་སྐད་ལ་ཡོད། ང་ཚོ་མཐོ་སློབ་དེ་བ་སྐད་བཤད་དུས་ད་མཚམས་མཚམས་ང་ཚོས་ཆུ་འཐུང་དགོས་གལ་རེད་ད་ལབ་ཤོར་ར། འོ་དེ་ནང་ད་མཚམས་མཚམས་ཆུ་འཐུང་དགོས་གལ་ནས་གལ་ཡོད་མ་རེད། སྡུག་རུས་ཏིས་བརྒྱབ་ད་གང་འཚམ་བྱས་ནས་འགྲིག་འགྲོ་གི་འདུག་བསམ་ཡ་ཤོར། འདི་རུ་ཚོར་སྣང་བྱུང་སོང་། ལགས་སོ། ལགས་སོ། ད་ང་འདི་ལ་དུས་གཅིག་དྲན་པ་ག་རེ་གསོས་སོང་ལབ་ན་ར། ཨ་ནི་བསམ་གྲུབ་ལགས་སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་ར། ང་ཚོ་ཨང་རྩིས་དགེ་རྒན་བྱས་ཅིག་ཕེབས་ར། རེད་རེད་རེད། འདི་འདྲ་ཅིག་ཕེབས། དེ་མཐོ་སློབ་དེ་ཅིག་རྒྱབ་ཡོད་ཙམ་ཅིག་བཞག་ནས་ཡང་ཅིག་ཕེབས་ཡིན་བསམ་སོང་ར། འདི་འདྲ་ཅིག་འདི་དྲན་པ་གསོས་སོང་། རེད་རེད། ད་ ལགས་སོ། རེད་རེད། ལགས་སོ། ནི་ད་ལ་གསུངས་དང་། རེད་རེད། སྐབས་དེ་དུས་ད་ང་བེ་ཆེ་ལར་ཐོན་ཚར་བའི་རྗེས་ལ་ཡ་ལོ་གཅིག་འདུག་སེ་གེབ་ཡར་ལེན། མ་སི་ཊར་དེ་ལ་ཡ་ཨེན་ཊྲེན་སི་པི་རི་པེར་འདྲ་བོ་བྱེད་ཡ་ཆེད་དུ་འདུག་སེ་གོ་སྐབས་རག་སོང་། ཨང་རྩིས་བསླབ་པའི། འོ་འདུག་སེ་ཨ་ནི་རཱཇ་པུར་བཅར་ཡ་རག་སོང་། ལ་དྲན། འོ་དེ་དྲན་སོང་ངས་དེ། ལགས་སོ། ནི་ད་ལྟ་དེ་བསམ་གྲུབ་ལགས་ད་ལྟ་དེ་ད་ཀ་རན་ཊི་ར་ད་ལྟའི་ཆ་ལ་ཁྱེད་རང་གིས་ད་ལྟ་Computer Resource Center Tibetan Computer Resource Center གི་ནང་ལོགས་ལ་ད་མལ་ཝེར་ལབ་ར། ད་དེ་གི་ཐོག་ལ་ལས་ཀ་ཅིག་ཡོད་ས་རེད། ད་དེ་གི་རེ་སི་པོན་སི་བི་ལི་ཊི་འགན་གཙོ་བོ་དེ་ག་འདྲས་འདྲ་བོ་ཅིག་ཡིན་ན་དེ་གང་། ཨ་ལས། ད་དེ་དྲི་བ་དེ་ཁྱེད་རང་གིས་ཡག་པོ་ཞིག་བཏང་སོང་། ད་ད་ལྟ་ངའི་གི་ལས་ཀའི་ངོ་བོ་དངོས་གནས་དྲང་གནས་ཀྱི་འདི་ག་རེ་ཆགས་ཡོད་རེད། འདི་ཆགས་ཡོད་རེད། ང་ཚོ་མ་སོང་ནས་ད་ལྷན་ཁང་ཁག་དང་ག་པར་ཡིན་ནའི་ལས་ཡིག་ཆ་ཏོག་ཙམ་ཞིག་ང་ཚོ་ཏོག་ཙམ་ཞིག་ད་ནད་འབུ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཞིག་སླེབས་སོང་ན། ཡིག་ཆ་དེ་ཨ་ནི་ང་ལ་འདུག་སེ་ལག་པ་སླེབས། ཨ་ངས་ཡིག་ཆ་དེ་གང་ཞིབ་འཇུག་བྱས། ཡིག་ཆ་དེ་དངོས་གནས་ཁོ་རང་ང་ཚོའི་བསམ་རྒྱ་ཕོག་པའི་ཀམ་པུ་ཊར་ལ་གནོད་སྐྱོན་གཏང་གི་འདུག་མི་འདུག་ལྟ་ཡ་དེ་ཚོ་འདྲ་བོ་དང་། དེ་ནས་ང་ཚོ་ལ་ཡ་དྲི་བ་ཁ་ཤས་ཤིག་སླེབས་ཀྱི་རེད། འདི་བཏང་མཁན་སུ་རེད་འདུག་ཡིག་ཆ་སུས་འཁྱེར་ཡ་གྲ་སྒྲིག་བྱེད་ཀྱི་འདུག་འདི་IP ག་པར་འགྲོ་གི་འདུག་ལབ་ནས་དྲི་བ་ཁ་ཤས་ཤིག་ཡོད་རེད། དེ་ཚང་མ་ལན་དེ་རྒྱག་དགོས་རེད། ལན་དེ་རྒྱབ་ཡ་ལ་ཡ་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་ལབ་ན། ཁྱེད་རང་འདི་ལ་ཡ་ཚིག་ཐོག་ནས་ཨིན་ཇི་ཚིག་ཐོག་ནས་འདི་ལབ་རེད། Reverse Engineering ལབ་རེད། མལ་ཝེར་ཁ་ཤས་ཅིག་ནང་ལོགས་ཀྱི་ཁོང་ཚོའི་ཀོ་ཌིང་དེ་ཚོ་ག་འདྲས་བྲིས་འདུག་ལྟ་གི་ལྟ་ཡ་ཞོར་རེད། ཀོ་ཌིང་དེ་ཚོ་ཡ་དཔེ་སྤྱང་པོ་རེད། ཀོ་ཌིང་བྲིས་མཁན་ཚང་མས་ཀོ་ཌིང་བྲིས་པས་མ་ཚད་འདི་སྒང་བོད་སྐད་ཡོད་མ་རེད་མ་གཏོགས་ཨིན་ཇི་སྐད་ཐོག་ནས་དེ་ཨེན་ཀྲིབ་ཤན་ལབ་ནས་ཡང་ཁོ་ཚང་མ་ལོ་དཔེ་ལྟ་ཡ་མེད་པ་བཟོས་བཞག་རེད། ལྟ་ཡ་མེད་པ་བཟོས། ཨ་ནི་ད་འདི་ལྟ་ཡ་མེད་པ་བཟོས་དུས་ཡང་ང་ཚོ་ལྟ་མཁན་གྱིས་ཡང་ཅིག་སྤྱང་པོ་འདྲ་ཞིག་འཁྲབ་བྱས་ཅིག་ལྟ་གང་ཐུབ་འདྲ་ཞིག་ད་ཡ་ཚོད་དཔག་འདྲ་བྱེད་ཀྱི་བྱེད་ཀྱི་བྱས་འདི་འདི་འདྲས་བྱེད་ཀྱི་འདུག་འདི་འདྲས་བྱེད་ཀྱི་འདུག་ཨེ་འདྲས་བྱེད་ཀྱི་འདུག་ཡ་ལབ་ཞོར་ར། ཨེ་འདྲས་ཞེ་པོ་ལྟ་བ་ར། ང་ཚོ་ན་ལེབ་ལ་ལེབ་ཆུང་ཆུང་ཞོར་དེ་ནང་ལ་བྷའི་རས་བླུགས། སྤྱིར་བཏང་ཨེམ་ཆི་གིས་བརྟག་དཔྱད་བྱས་པ་དང་འདྲ་བོ་འདྲ་བོ་ཡོད་རེད། ཁྱེད་རང་ནད་འབུ་དེ་འཁྱེར། ཁྱེད་རང་ལེབ་ནང་བླུགས། ཨ་ནི་ཁྱེད་རང་གི་ཀློ་སི་ཀོན་ཊེ་ནར་ལ་འདི་ནང་ལྟ་བྱས་ནད་འབུ་དེ་ག་རེ་བྱེད་ཀྱི་འདུག་ལྟ་ཡ་ཞོར་ར། འོ་དེ་གཅིག་པ་གཅིག་རྐྱང་ང་ཚོས་བྷའི་རས་དེ་ག་རེ་བྱེད་ཀྱི་འདུག་ཡིག་ཆ་ག་པར་ལག་པ་འཆང་ག་འགྲོ་གི་འདུག་འདི་ཚང་མ་ལྟ་ཡ་རེད། ལྟ་ཚར་བའི་རྗེས་ལ་རི་པོར་ཊི་སྤྲད་ཞོར་ར། ཨོ་དེ་འདུག་བྱེད་ཀྱི་འདུག་ང་ཚོས་དཔེ་བཤད་ན་མི་མང་པོ་ལབ་ཀྱི་འདུག་འབྲེལ་ཐག་འདྲ་མི་འདྲ་མ་ལེན། ལིང་སས་པི་ཤས་ལིང་ལ་ཀི་ལིག་འདྲ་མི་འདྲ་མ་བྱེད། རྒྱུ་མཚན་ག་རེ་བྱས་ལབ་ན། ལིང་དེ་སྒང་ཀི་ལིག་བྱས་ན་ཡིག་ཆ་འདི་འཁྱེར་གྱི་འདུག་ལབ་དུས་རྒྱུ་མཚན་ག་རེ་བྱས་ལབ་ན། ང་ཚོས་འདིའི་ལེབ་དེ་ནང་ལ་ལིང་སྒང་ཀི་ལིག་བྱས་ཞོར་ར། འདི་ག་པར་ག་པར་བྱེད་ཀྱི་ཡོད་མེད་ཚང་མ་མཐོང་དགོས། མཐོང་དུས་ཚང་མ་རི་པོར་ཊི་བྲིས། ད་ད་ལྟ་ངས་ཁྱེད་རང་མདུན་ལ་ཡ་འདུག་བྱས་རྣམ་པ་ལྷན་རྒྱས་ཚང་མའི་མདུན་ལ་ཁ་རྒྱག་པ་བཤད་རེད་མ་གཏོགས་ངེད་ཀྱི་ཆུ་ཚད་དེ་ད་ལྟ་དེ་གམ་སུ་ཡོད་མ་རེད། མ་བཏང་དགོས་དུས་ད་ང་ག་རེ་བྱེད་དགོས་རེད་ལབ་ན། ཡིག་ཚང་གྲོལ་ནས་དགོང་དག་ཆུ་ཚོད་8པ་9པ་བར་དུ་རྟག་པར་ལྷག་བསྡད། ད་ད་རེས་དཔེ་བྱས་ན་དེ་རིང་ཞོགས་ཀས་གཟའ་ཉི་མ་ཡིན། ད་རང་ཡིག་ཚང་གྲོལ་ནས་མར་སླེབས་ཡིན་པ་ལ་ཁ་ཆེ་ན་ད། ཁྱེད་རང་ལག་རྩལ་མེད་ཞེས་བསྡད་བསྡད་རྒྱུ་མི་འདུག་ཁྱེད་རང་ལག་རྩལ་མེད་ད་ཧ་གོ་གི་ཡོད་ན་ལག་རྩལ་དེ་ཤེས་ཀྱི་སྦྱང་གི་སྦྱང་གི་བྱས། གསར་པ་སྦྱང་གི་སྦྱང་གི་བྱས། ཡང་རྙིང་པ་དེ་ཚོ་བེད་སྤྱོད་གཏང་གི་གཏང་གི་བྱས། གང་ལྟར་ཁྱེད་རང་ལ་ཡང་མི་གཅིག་གིས་དྲི་བ་བཏང་སོང་ཁྱེད་རང་ལན་རྒྱབ་ཡ་ཡོད་པ་འདྲ་ཞུ་ར། དེ་ཡིན་གཅིག་མིན་གཅིག་བཟོ་དགོས་འདུག་བྱས་ཙང་ང་རང་ཚོ་གཞོན་སྐྱེས་སུ་ནས་མ་ཤེས་པ་ནས་གལ་ཁུ་ཤོད་མ་རེད་ནས་སེམས་ནང་ག་དུས་ནས་ང་ཤེས་ཀྱི་མེད་ཡིན་ནས་སྦྱང་གི་ཡིན་ལབ་ཞུ་ར། དེ་ཡོད་པ་ནས་ཁེ་བཟང་ཞིག་འདུག་འོ་དེ་སྣོན་པའི་ལྷན་པ་ཞིག་རྒྱག་ཡ་ཞུ་ར། ལགས་སོ། ལགས་སོ། ནི་ན་ད་འདི་ག་འདྲ་ཞུ་ཅིག་ག་འདུག་ལབ་ན་ར། ད་ལྟ་ད་བསམ་གྲུབ་ལགས་ཀྱིས་ད་ཆེད་ལས་ད་ཁ་ལོ་སི་པེ་ཤ་ལའི་ཟེ་ཤན་ལབ་དགོས་ར། ང་ཚོའི་ཀམ་པུ་ཊར་ནང་ལོགས་ནས་ཡང་ཅིག་སའི་བར་སི་ཀུ་རི་ཊི་ལབ་ཡ་དེ་རེད་དོ། ད་བསམ་གྲུབ་ལགས་ཀྱིས་དེ་རེད་ཤག་ནི་འདི་ག་རེ་རེད་ལབ་ཡ་ཅིག་ར། ད་སའི་བར་སི་ཀུ་རི་ཊི་ལབ་ཡ་དེ་ག་རེ་རེད་ལབ་ཡ་ཅིག་ར། ཨ་ནི་ད་ཁྱེད་རང་གིས་ཡང་སི་པེ་སི་ཕིག་འདི་གླེང་དགོས་ཡ་ཡང་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་གི་ང་ཚོ་འདི་དང་འབྲེལ་བ་མཐོང་ཚེ་འདི་ལ་ཡང་སྦྱར་ཐུབ་ཡ་གི་ཅིག་ཡོད་རེད། འདི་ཅིག་ཨ་ལས། རེད་རེད། ད་ད་ལྟ་སྐད་ཆ་དྲང་པོ་ཞུས་ན་སའི་བར་སི་ཀུ་རི་ཊི་ལབ་དུས་ཙམ་པ་ལ་ཡ་ཚིག་དེ་ཐ་སྙད་དཔེ་རྒྱ་ཆེན་པོ་བྱས། དེའི་ནང་ལ་ཡ་ཁྱེད་རང་ཧར་ཌི་ཝེར་སི་ཀུ་རི་ཊི་སླེབས་ཀྱི་རེད། ནེཊ་ཝོརཀ་སི་ཀུ་རི་ཊི་སླེབས་ཀྱི་རེད། ཨ་ནི་ཝེབ་དང་ཌེ་ཊ་བེ་སི། ཨ་ནི་དེ་ནས་མལ་ཝེར། ཨ་ནི་དེ་ནས་ཁོང་ཚོ་ལ་ཕོ་རེན་སིག་ལབ་ཡ་དེ་འདྲ་མི་འདྲ་སློབ་ཚན་ཚང་མ་ལོ་ད་ལྟ་སའི་བར་སི་ཀུ་རི་ཊི་ནང་སླེབས་ཀྱི་རེད། དཔེ་རྒྱ་ཆེན་པོ་བྱས། འདི་ག་ནས་ང་འདི་ཞིག་སྒལ་པ་ལེ་ལེ་ཡོད། སྒལ་པ་ལེ་ལེ་བྱས་འདོད་པ་ཆེན་པོ་བྱས། ད་དེ་ཚོ་ཚང་མ་ནང་ག་ཚོད་ཤེས་ཐུབ་ཐུབ་དང་སྦྱང་ཐུབ་ཐུབ་སྦྱང་ཡའི་འབད་རྩོལ་བྱས་ཞོར་ར། འདི་སྦྱང་ག་འགྲོ་དུས་ཙམ་པ་ལ་ཡ། ཨ་ནི་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་སའི་བར་སི་ཀུ་རི་ཊི་ལབ་ན་རྒྱ་ཆེན་པོ་ཞེ་པོ་བྱས། འདིའི་ནང་གི་ངེད་ཀྱི་སྡེ་ཚན་གཙོ་བོ་དེ་ནང་ལ་དབྱིངས་ཡོད་རྒྱུ་དེ་ག་རེ་ཡིན་པ་ལབ་ན་ད་ལྟ་འདི་ཡིན། མལ་ཝེར་དེ་མར་འཇུས། འཇུས་ཚར་བའི་རྗེས་ལ་བཤིག་བཤིག་ནས་ཁོས་ག་རེ་བྱེད་ཡ་གི་འབད་རྩོལ་བྱེད་ཀྱི་འདུག་ལབ་ཞུ་ར། དེ་གཅིག་ཧ་གོ་བ་བྱས། ཧ་གོ་བའི་རྗེས་ལ་མལ་ཝེར་དེ་རྗེས་མ་ང་ཚོའི་ནང་ལོགས་ལ་ཚུར་སླེབས་པ་ན་ང་ཚོས་བཀག་བཞག་ཡ་ཞུ་ར། འདི་ལ་མལ་ཝེར་སིག་ནེ་ཅར་ལབ་རེད། དཔེ་ཆ་བཞག་ན་ང་ཚོ་ཨེན་ཊི་བྷའི་རས་ང་ཚོ་ལེབ་ཊོབ་ནང་བེད་སྤྱོད་བཏང་གནང་གི་ཡོད། ཡིན་རྒྱུ་དེ་ཨེན་ཊི་བྷའི་རས་དེ་བཏང་ག་བྱས་མ་གཏོགས་ཨེན་ཊི་བྷའི་རས་གི་མལ་ཝེར་གཅིག་པ་གཅིག་རྐྱང་ང་ཚོ་རྒྱབ་ལོགས་ལ་ཡ་དེ་ཚོ་ཁོང་ཚོས་འདི་བྱེད་ཀྱི་རེད། ག་ལབ་དགོས་རེད། ཨེན་ཊི་བྷའི་རས་ལ་ང་ཚོས་ཚིག་དེ་འདྲ་བཤད་ན་འགྲིག་འདུག་མིང་ཐོ་ནམ་རྒྱུན་མིང་ཐོ་བཤེར་ཡས་ཀྱི་རེ་ཇི་སི་ཊར་ལབ་ཀྱི་ར། ཨེ་འདྲ་འདྲ་བྱས་མིང་ཡོད་པ་བྱས། ད་བསྟན་འཛིན་དང་དོན་གྲུབ་དང་ག་རེ་ཡོད་ནས། ད་མིང་དེ་ཚོ་ཚང་མ་བསྟན་འཛིན་ང་ཚོའི་ཡིག་ཚང་ནང་བཏང་ཆོག་གི་མེད་འགྲོ་ཆོག་གི་མེད་ལབ་ཞུ་ར། འོ་དེ་ཨེན་ཊི་བྷའི་རས་ནང་ཡོད་ར། བྱས་ཙང་བསྟན་འཛིན་སླེབས་པ་ན་ཡིག་ཚང་ནང་འགྲོ་མ་ཆོག་ཡ་ཞུ་ར། འོ་དེ་ནང་ད་ང་ཚོས་དེ་ལ་མལ་ཝེར་འཇུས། མལ་ཝེར་ལ་སིག་ནེ་ཅར་བྱས་མིང་ཞིག་བྲིས་བཞག་དགོས་ར། རྗེས་མ་མིང་དེ་ཁ་ཐུག་དེ་ནང་ལ་ཡིག་ཚང་སླེབས་པ་དང་ལམ་སང་འཇུས་བཞག་ནས་ཁོ་ནང་ལོགས་བཏང་གི་མ་རེད། བྱས་ཙང་ཨེ་ཊེག་བྱེད་མཁན་མི་དེ་ཚོ་ཡང་སྤྱང་པོ་བྱས་བྱས་བསྟན་འཛིན་ད་ག་རེ་བྱེད་དགོས་འདུག་མེག་ཨབ་འགྲོ་བྱེད་ད་ག་རེ་བྱེད་དགོས་འདུག་འདི་བྱེད་ཡང་བསྟན་འཛིན་མེད་མགྱོགས་འགྲོ་རྣམ་པ་མེད་མགྱོགས་འགྲོ་བཏང་ཡོང་ཡ་ཤོད་ར། ད་ཡང་ང་ཚོ་སྒྲུང་ཡོད་ཤོག་ཨོ་ད་དེ་བསྟན་འཛིན་རང་རེད་ཤག་ཁོ་འདུག་བྱས་རྣམ་པ་དེ་བསྒྱུར་ཤག་མ་གཏོགས་བསྟན་འཛིན་རེད་ཤག་ལབ་ཤོག་ཡང་དེ་འགྱུར་བ་བཏང་བྱས་ཡང་ནང་དུ་འགྲིག་གས་འགྲོ་ཤོག་ད་སྤྱིར་བཏང་ཨིན་ཇིའི་སྐད་ཐོག་ནས་བཤད་ན་དེ་འདྲས་ལབ་འདུག་ག་ལབ་རེད། Cat and mouse game ལབ་ཤོག་ར། ད་ཁོང་ཚོས་འགྱུར་བ་བཏང་གི་བཏང་གི་ང་ཚོས་འགྱུར་བ་བཏང་གི་བཏང་གི་ཁོང་ཚོས་འགྱུར་བ་བཏང་གི་ང་ཚོས་འགྱུར་བ་བཏང་གི་བཏང་གི་ཏིས་འཁྲུག་པོ་འགྲོ་བྱས་ཤག་དེ་ལ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་བསམ་བློ་གཅིག་ལ་དེ་དཔེ་ཉུང་དྲགས་ཡོད་ཟེར་ད། ཨོ། དེ་སྐད་ཆ་དྲང་པོ་ཞུ་ན་ང་ཡང་འདི་རུ་བསམ་གྱི་འདུག་ག་རེ་ཞུ་རེད། ད་ཏིས་ལས་རོགས་སློབ་ཚན་ད་ག་རང་ག་ལས་རོགས་མང་པོ་ཡོད་རོགས་བྱུང་ན་འགྲོ་བའི་བསམ་ཡོད་ཤོད་ར། ལས་རོགས་མང་པོ་ཡོད་པ་བྱས་དེ་སྔ་ནས་ང་ཚོ་ནམ་རྒྱུན་ཕལ་སྐད་ལ་ཏིས་ཞུ་ཡ་མི་ཁྲག་ཚ་བོ་ཞིག་བྱེད་ཀྱི་ཡིན་ཟེར་མཁན་རོགས་ཤོད་ར། དེ་ལྔ་བཅུ་ཞུས་པ་ན་དེ་ས་ལ་གྲོགས་ཆེན་པོ་ཞུ་ཡོང་ས་རེད། ཁ་ཆེ་ན་ཚང་མ་ཧུར་ཐག་པ་ཐག་བྱས་དེ་སྔ་ནས་འདི་རེད་ག་རེ་རེད། སློབ་ཚན་འདི་ཡག་པོ་ཡོད་ན་ཁྱེད་རང་ཡིན་གཅིག་མིན་གཅིག་ལས་ཀ་གཅིག་པོ་བྱེད་འོ་མ་རེད། ཡང་དཔེ་བཞག་ན་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་འདྲ་བོ་དང་ནེ་ཤ་ནལ་པི་ལེཊ་ཕོམ་ལ་ཀོམ་པི་ཊི་ཤན་ནང་འཛུལ་ཡོད་རེད། འགྲན་བསྡུར་ནང་འཛུལ་བྱས་ཁོང་ཚོས་ཁ་ཆེ་ན་འགྲན་བསྡུར་གྱི་འགོ་བཙུགས་མཁན་དེ་ཚོས་རྐང་བཙུགས་ནས་བྷའི་ར་སི་བཏང་གི་རེད། བཏང་བྱས་ད་ང་ཚོས་ད་བྷའི་ར་སི་བཅུས་བྷའི་ར་སི་དེ་འདི་བྱེད་ཀྱི་འདུག་ཚང་མ་བཀག་བྱས་སུས་དང་པོ་བཀག་ཐུབ་ན་ཡང་དེ་ལ་བྱ་དགའ་ཡོད་རྒྱུ་འདྲ་བོ་བྱས་ནས་ཌེབ་ཀོན་ལབ་འདྲ་བོ་དང་བྷི་ལེག་ཧེཊ་དེ་ལ་ཡང་ཀོམ་པི་ཊི་ཤན་དེ་འདྲ་ཆུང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 ་དེ་ཡོད། འདི་འགྲོ་བས་ནས་ཡང་དེ་གཞོན་གཞོན་སོང་ཙང་ཁྲག་ཚ་བོར་བྱས་དབྱིངས་འགྲོ་ཤོད་ར། འོ་འདིར་བྱས་ན་ལས་ཀ་བྱེད་པ་མེད་པ་བྱས་དབྱིངས་ཞུ་བར་ད་ས་ཆ། འོ་འདི་གང་མང་མང་ཡོང་པ་ནི་དཔེ་ཡག་པོ་ཡོང་ས་རེད། ད་དེ་འདི་འགྲོ་ད་རེ་བ་རྒྱག་ཡ་རེད་ད་ང་ཚོའི་ངོས་ནས། ད་རང་ད་ར། ད་ས་ནི་ད་ལྟ་བསམ་གྲུབ་ལགས་ད་ང་ཚོའི་གོ་ཐོས་ནང་ལོགས་ལ་ད་ནོར་རེ་སྲིད་ར་ད་དེ་སྔོན་དེ་ཅིག་འདས་ཟིན་པའི་གི་ལོ་རྒྱུས་ནང་ལོགས་ལ་བསམ་གྲུབ་ལགས་ཨ་ནི་ཅིག་ཕྱི་རྒྱལ་སྡེ་བ་ལ་ཡང་ཅིག་ཟབ་སྦྱོང་དེ་འདྲས་ལ་མཉམ་ཞུགས་བྱེད་རྒྱུ་རེད། མང་པོ་ཅིག་གོ་ཐོས་བྱུང་སོང་ར། དེ་ནང་ལོགས་ནས་ཨ་ནི་ཅིག་ག་འདྲས་ཁྱེད་རང་གིས་ཧ་གོ་རེད། ཨ་ནི་ཅིག་ཁོ་ཅིག་ཨེ་པི་ལའི་བྱས་འགྲོ་བྱས་ར་བརྒྱུད་རིམ་ག་འདྲས་འགྲོ་ཅིག་རེད། ཡང་ཅིག་ཕིས་དེ་འདྲས་སྐད་སྤྲད་དགོས་ཡོད་ན་དེ་སྒང་ལ་ཅིག་གསལ་བོ་ཅིག་ཟེར་ན། ལགས་སེ་ལགས་སེ། ཡིན་དེ་ཡིན་དེ་ཡིན། ཨ་ནི་ད་ལྟ་ངས་TSP་དེ་དེ་གཉིས་པ་དེ་ཞུ་གི་ན་དེ་སྔོན་ལ་ཡ་ད་ལྟ་དྲི་བ་དེ་འདྲས་ཞུ་གི་ཡིན། དྲི་བ་དེ་ལ་ལན་དེ་འདྲས་ཞུ་གི་ཡིན། ད་ལྟ་2017་ལོ་ལ་ཡ་ང་འདུག་སེ་བྱས་ཝེབ་སའིཊ་སྔོག་བསྡད་དུས་ཙམ་པ་ལ་ཡ་ཁོང་ཚོ་ཨིན་ཌོ་ནེ་ཤི་ཡ་ལ་ཡ་ཨིན་ཊར་ནེ་ཤ་ནལ་ཀོན་ཕ་རེན་སི་ལབ་དགོས་རེད། ད་ཊེ་ནིང་འགྲོ་ཡ་རེད་ཤག་ཊེ་ནིང་དེ་ལ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་སྤྱིར་བཏང་གི་ཌི་ཇི་ཊལ་སེ་ཀྱུ་རི་ཊི་ལ་དབྱིངས་ཡོད་རྒྱུ་འདྲ་བོ་དང་ཡང་ཨེག་ཊི་བི་སི་ཚོ་ཡིན་ནའི་དེ་ནང་ལ་ཡ་པར་ཊི་སི་པེ་ཊི་བྱས་འདུག་འཛུལ་ཞུགས་བྱས་འདུག་ཨ་ནི་ལམ་གྲོན་ཚང་མ་ཁོང་ཚོས་བཏང་གི་འདུག་ཡིན་ནའི་ཆ་རྐྱེན་དེ་ག་རེ་རེད་ཤག་ལབ་ན་ཁྱེད་རང་གིས་ཁོང་ཚོ་ལ་ཕར་ཊེ་ནིང་སྤྲད་དགོས་འདུག་ཁྱེད་རང་གིས་ཕར་ཊེ་ནིང་མ་སྤྲད་པ་ཡིན་ན་ཨ་ནི་འགྲོ་སོང་བཏང་ཚང་མ་སོ་སོས་བཏང་དགོས་འདུག་ད་ང་སྤུ་གུ་དེ་འགྲོ་དེ་འདྲ་ཡོད་མ་རེད། སོ་སོ་འགྲོ་སོང་བཏང་ཐུབ་ཡ་དེ་གནས་སྟངས་མེད་དུས་ད་ཐབས་ཤེས་བཏང་ཡིན་པ། ད་ཨོ་ད་ཕར་འགྲོ་དགོས་འདུག་ད་ག་འདྲ་བྱས་ན་ཡག་པོ་འདུག་ལབ་དུས་ད་ང་རང་རང་གི་འདི་ཌི་ཛའིན་ཞིག་བྱས་ཡིན། ག་ལབ་རེད། སོ་སོ་ནམ་རྒྱུན་སེ་ཀྱུ་རི་ཊི་ལ་དབྱིངས་ཡོད་དུས་ཙམ་པ་ངས་ཝེབ་སའིཊ་ག་འདྲས་ཧེག་བྱེད་དགོས་རེད་ལབ་ཡ་ཅིག་ཀ་ལི་ལི་ནག་སི་བེད་སྤྱོད་བཏང་བྱས་ད་ལྟ་ཊུལ་འདྲ་བོ་འདི་ཡོད། འོ་དེ་ཚོ་བེད་སྤྱོད་བཏང་བྱས་ཝེབ་སའིཊ་ག་འདྲས་བྱས་ཨ་ནི་ཧེག་བྱེད་དགོས་རེད། ཨ་ནི་ཧེག་བྱས་ཚར་བའི་རྗེས་ལ་ག་འདྲས་བཀག་དགོས་རེད་ལབ་ཤོད་ར། འོ་དེ་གི་ཊོ་པིག་དེ་རང་ངས་གཞི་བཟུང་བྱས་བྱས་ངས་ཁོང་ཚོ་ལ་ཡ་པྲོ་པོ་སལ་ཞིག་བཏང་བྱས་ང་ལ་གལ་སྲིད་ཁྱོད་ཚོས་གོ་སྐབས་ཤིག་སྤྲད་པ་ཡིན་ན་ངས་ཕ་གིའི་ཊེ་ནིང་འདི་སྤྲད་ཀྱི་ཡིན། ངས་ཊེ་ནིང་འདི་ནང་ལ་ཡ་སློབ་ཚན་ནང་ལ་ཡ་སློབ་ཁྲིད་འདི་འདི་བྱེད་ཀྱི་ཡིན་ཟེར་ཁོང་ཚོ་བསྐུར་ཡིན་པ། ཁོང་ཚོས་འགྲིག་གི་རེད། ཡིན་དང་ཡིན་ལབ་བྱས་ལབ་ཟེར། དེ་ནས་འགྲོ་སོང་ཚང་མ་ཁོང་ཚོས་བཏང་རེད། ག་ལབ་རེད། ད་དཔེ་བཞག་ན་བི་ཛ་ཨེ་པི་ལའི་ཕི་རེད། གནམ་གྲུའི་ཕི་རེད། ཕ་གི་བསྡད་དུས་ཙམ་པ་ཧོ་ཊེལ་དང་ཞལ་ལག་དང་ཚང་མ་ཁོང་ཚོས་སྤྲད་ཀྱི་རེད། ཨ་ནི་ཁྱེད་རང་ངོས་ནས་ག་རེ་བྱེད་དགོས་རེད་ལབ་ན་ད་ཕར་ཚུར་གཅིག་བི་ཛ་དང་འདི་ཡི་གེ་དོན་དག་རྒྱུག་རྒྱུག་ཐག་ཐག་བྱས་ཤོད་ར། འོ་དེ་ང་ཚོའི་ངོས་ནས་བྱེད་དགོས་རེད། ཨ་ནི་འོ་དེ་བྱས་བྱས་ཐེངས་མ་དང་པོ་དེ་2017་ལ་ཨིན་ཌོ་ནེ་ཤི་ཡ་ལ་ཡ་གཅིག་འགྲོ་ཡ་རག་སོང་། དེ་རྗེས་ལ་2018་19་ལ་ཡ་འདུག་བྱས་སི་པེན་ལ་ཡ་གཅིག་འགྲོ་ཡ་རག་སོང་། དེ་དུས་ཨིན་ཊར་ནེཊ་དེ་ལ་གི་རེད། Internet Freedom Festival ལབ། ད་དེ་ང་རང་ཚོ་བོད་པ་སུ་འགྲོ་ནའི་འགྲིག་གི་རེད། དེ་ནང་ལ་ཡ་ལག་རྩལ་ག་རེ་ག་རེ་དགོས་རེད་ལབ་ཡིན་ན་ཁྱེད་རང་ད་ང་སོ་སོ་ཌི་ཇི་ཊལ་སེ་ཀྱུ་རི་ཊི་བེག་གྷ་རའུན་ཌི་སོང་ཙང་ངས་ཀམ་པིའུ་ཊར་སྒང་སློབ་ཁྲིད་བྱེད་ར། ཤེས་མི་འདུག་ཁྱེད་རང་ཡང་ཧིའུ་མན་རའིཊ་སྒང་ལ་ཡ་དབྱིངས་ཡོད་པ་ཡིན་ན་འདྲ་འདུག་ཡང་མིན་ན་འདི་འདྲ་མིན་ཨེག་ཊི་བི་སི་ཊི་འདི་འདྲ་གི་སྤྱིར་བཏང་འདི་ཡིན་ན་འདྲ་འདུག་བོད་པའི་སྒང་ལ་གནད་དོན་འདི་ལ་ཡང་ཁྱེད་རང་བཤད་སྟངས་དང་ཚང་མ་ཏིས་ཡག་པོ་ཡོད་ན་འདི་སྒང་ལ་ཡང་ཁྱེད་རང་གི་པྲོ་པོ་སལ་བྲིས་ནས་ཡང་བཏང་པ་ཡིན་ན་ལམ་གྲོན་དང་ཚང་མ་ཁོང་ཚོས་བཏང་པས་མ་ཟད་སི་པེན་ལ་ཡང་དམིགས་བསལ་ག་རེ་འདུག་ལབ་ན་འདི་འདུག་པར་ཌི་ཨེམ་ལབ་ནས་ཉི་མ་རེ་རེ་པོ་ཀེཊ་མ་ནི་བྱས་གནང་གི་འདུག་ད་པོ་ཀེཊ་མ་ནི་ཁྱོན་བསྡོམས་པས་ད་ཉི་མ་རེ་རེ་ག་ཚོད་གནང་གི་ཡོད་ན་ཧ་མ་སོང་། ང་ཕ་གིའི་ཉི་མ་བདུན་སྟེ་ཤུ་རང་ག་ལ་ཡ་ཁྲི་གསུམ་ཙམ་ཞིག་སྤྲད་ཀྱི་འདུག་ཡིན་ནའི་ཕ་ལའིཊ་དང་ཚང་མ་ཁོང་ཚོས་སྤྲད་ཀྱི་རེད། བི་ཛ་ཕི་ཁོང་ཚོས་སྤྲད་ཀྱི་རེད། ཁོང་ཚོའི་ངོས་ནས་ཁྱེད་རང་ལ་ཨིན་ཝི་ཊེ་ཤན་བཏང་གི་རེད། བི་ཛ་རི་ཇེག་ཤན་རག་ཡ་ཏིས་ཁག་པོ་རོ་ཞིག་རེད། ད་ཡིན་ནའི་ལས་གལ་སྲིད་ཁྱེད་རང་ད་དུང་ཏིས་ཞིག་ག་ལོར་སེམས་ནང་ལ་ཀོན་ཕི་ཌེན་ཊི་མེད་པ་ཡིན་ན་གལ་སྲིད་ཡང་བི་ཛ་ཨེ་པི་ལའི་བྱས་ན་མུམ་བའི་ནས་ཞུས་པ་ནི་ཡག་པོ་འདུག་མུམ་བའི་ནས་ཞུས་པ་ན་ང་ལ་ཏིས་ཞིག་མུམ་བའི་ནས་ཞུས་ཡིན། ལྡི་ལི་ནས་ཞུས་ཡིན། འོ་འདུག་བྱས་བྱས་ད་ངས་ཁྱེད་རང་ལ་ཡང་དོན་དག་ཐུང་ཐུང་རུ་ཞུས་བྱས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཐུགས་འགྲོ་ཞུས་པ་ན་དེ་ཡིན་ག་ལོར་རེད། སྐབས་དེ་དུས་ཙམ་པ་ལ་ཡ་ངས་མི་མགོ་སེར་པོ་ཅིག་ལ་ཡ་ཊེ་ནིང་སྤྲད་དགོས་ལབ་དུས་ང་སེམས་ནང་ལ་ཡ་དེ་ཀོན་ཕི་ཌེན་ཊི་གི་འདང་གི་སྐོར་མི་འདུག་ད་ཡིན་ནའི་ཨོར་ཏོ་སྐོར་བཙལ་ནས་གཅིག་བཏང་ཡིན་པ། བཏང་དུས་གཅིག་ཚུད་སོང་། ཕ་གི་གཅིག་ལབ་དུས་ཙམ་པ་ལ་ཡ་ཐེངས་མ་དང་པོ་དེ་ང་ཏིས་ཞིག་ལོ་དང་པོ་འགྲོ་དུས་ང་ཏིས་སྐྱོ་པོ་འགྲོ་བྱས། ག་རེ་བྱས་ལབ་ན་སེམས་ནང་ལ་ཞེད་སྣང་ཁོ་རེ་ཨིན་ཇི་དུང་ཡག་པོ་མ་ཐོན་ཡ་ཤོར་ར། ཨ་ནི་ཊེ་ནིང་དེ་ཏིས་ར་འགྲོ་ཞིག་འགྲོ་དང་ཚོ་ཕ་གིར་རྒྱབ་ཡིན་ན་ར། ད་ཡིན་ནའི་ལོ་དེ་གི་ལོ་རྗེས་མ་དེ་འགྲོ་དུས་ད་ཉི་མ་ར་འགྲོ་ཞིག་འགྲོ་ར། ད་ད་རེས་ད་ཡང་བསྐྱར་འགྲོ་ན་འགྲིག་མི་འདུག་བསམ་བྱས་ད་གྲ་སྒྲིག་དང་ཚོ་ཡག་པོ་བྱས། ཨ་ནི་ སྤུས་དག་པོ་རུ་ཆགས་ཤིང་། ཨ་ནི་དེ་ནས་ངེད་ཀྱི་སྐད་ཆ་ཚང་མ་འདི་མ་རེད། ག་ལོ་ཐེ་ཨོ་རི་ཅི་ཡོད་མ་རེད། ཚང་མ་པྲེག་ཊི་ཀལ་རང་རེད། ཁོ་རང་རང་པྲེག་ཊི་ཀལ་བྱེད་དགོས་རེད། ང་རང་པྲེག་ཊི་ཀལ་ལབ་དགོས་ཡོད་རེད། ཚང་མས་ལག་ལེན་ད་པྲེག་ཊི་ཀལ་ལག་ལེན་ཞུ་ར། དེ་བྱེད་དུས་གཉིས་པ་དེ་ལ་རྦད་ཡག་པོ་ཞེ་པོ་འགྲོ་སོང་། ཡག་པོ་ཞེ་པོ་འགྲོ་ཡ་མ་ཚད་མི་མང་པོ་ཅིག་གིས་དེ་བསྟོད་ར་འགྲོ་དང་། ཨ་ནི་དེ་ནས་ངས་ཁྱེད་རང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་སེམས་ཤུགས་དེ་འཕར་ཡ་ཆེད་དུ་ཡང་སྐད་ཆ་སྣོན་པ་ཅིག་བརྒྱབ་ཡིན་ན། ཨ་ནི་དེ་འདྲའི་ཇོབ་ཨེ་པ་ལའི་ལབ་དགོས་རེད། ད་ཁྱེད་རང་ལ་ཡ་ལས་ཀའི་གི་གོ་སྐབས་ཅིག་ཡ་འགྲོ་ཞིག་སྤྲད་སོང་། ངས་ལས་ཀའི་གོ་སྐབས་དེ་ད་ཞུས་མེད་ར། ཡིན་ནའི་ཨེ་འདྲ་འགྲོ་ཞིག་བྱུང་གི་འདུག་བྱས་ཙང་ང་ཚོ་ད་ལི་ས་འབྲས་དང་ད་ལི་ས་གཉིས་གཅིག་པ་ཡིན་དུས་ཤུགས་རྒྱབ་པ་ན་དངོས་གནས་གོ་སྐབས་འདུག་ད་ཟེར་ཞུ། ཨ་འདྲ་ར་ཞུ་གི་འདུག་ཞུ། དེ་ནས་གོམ་པ་དང་པོ་དེ་ག་རེ་ཟེར་ན་བློ་ཁོག་བཙོང་ཡ་རེད་འདུག་ད་ཁྱེད་རང་ཚུད་དང་མ་ཚུད་སྐད་ཆ་ཡོད་མ་རེད། དེ་ཁོང་ཚོའི་རེད། ཡིན་ནའི་ཁྱེད་རང་དངོས་གནས་ག་རེ་ཨེ་པ་ལའི་བྱས་ཏེ་ཁྱེད་རང་ལས་འགན་རེད་ཞེས་ལབ་ཞུ། འོ་དེ་ཞུ་བ་སོང་། གདེང་ཚོད་ཡོད་དེ་གལ་ཆེན་པོ་རེད་ད། གདེང་ཚོད་མེད་ནའི་མཚམས་མཚམས་ཨོར་ཏོ་ཏིས་དགོས་འདུག་ལབ་ཞུ། ལགས་སོ། ནི་ད་བསམ་གྲུབ་ལགས་བཀའ་འདྲི་ཞུ་ཡ་ཅིག་ག་རེ་ཞུ་འདུག་ལབ་ན་ར། བསམ་གྲུབ་ལགས་ད་བོད་པ་ཅིག་རེད། བོད་པའི་སྤྱི་ཚོགས་ནང་ནས་འཚར་ལོངས་བྱུང་རྒྱུ་རེད། ཨ་ནི་ཅིག་མ་ཟད་ཡང་ཅིག་རྒྱ་གར་སྤྱི་ཚོགས་ནང་ལོགས་ལ་བསྡད་ཡོད་རེད། ཡང་ཅིག་ཕྱི་རྒྱལ་སྡེ་བ་ལ་ཡང་ཅིག་མགོ་སེར་པོ་ཨིན་ཇི་མགོ་སེར་པོ་དེ་ཚོ་མཉམ་དུ་ཡང་ཅིག་དུས་ཚོད་སྐྱེལ་ས་རེད། དེ་འདྲ་ཡིན་དུས་ར། ད་བསམ་གྲུབ་ལགས་ཀྱི་ཉམས་མྱོང་ནང་ལོགས་ལ་ར། འདས་ཟིན་པའི་ཉམས་མྱོང་ནང་ལོགས་ལ་ཅིག་དོ་སྣང་སླེབས་ཡ་ཅིག་ར། ད་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆའི་འགོ་ཚུགས་དུས་དུས་ང་རང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ད་སྐྱོན་འགྲོ་ཅིག་ར། ད་ག་རེ་རེད་ཤག་ལབ་ཡ་ཅིག་ར། ཁོའི་གི་ཞན་ཆ་ཌོ་བེག་སི་ག་རེ་རེད་ཤག་ལབ་ཡ་ཅིག་ར། ད་འདི་ནི་འདི་ལ་ད་ག་འདྲས་ཅིག་ནས་ནི་ཡར་རྒྱས་བཏང་དགོས་འདུག་ལབ་ཅིག་འདི་སྒང་ལ་ཅིག་གསུང་བ་ཡིན་ན། ལགས་སེ། ཡིན་དང་ཡིན། ད་ད་ལྟ་སྐད་ཆ་དྲང་པོ་ཞུས་ན་ད་རེས་སྟོབས་རྒྱལ་ལགས་ལ་ཡང་ངས་ཁ་ཐུག་ཅིག་ཞུས་ན། ཕལ་ཆེར་ང་ཚོ་འདི་ང་ཚོ་གཞོན་སྐྱེས་ཚོའི་ཞན་ཆ་འདུག་ལབ་ལས་ད་ཕལ་ཆེར་ང་རང་ཞན་ཆ་དེ་ངས་ཞུས་པ་ནི་ཕལ་ཆེར་ཕན་ཡག་པོ་ཐོགས་ས་རེད། ཁ་ཤས་ངའི་ཞན་ཆ་དེ་བོད་པ་སོང་ཙང་ང་ཡི་དེ་ག་རེ་དེ་བ་དེ་དུས་ཙམ་པ་དང་ཚང་མ་འདྲ་པོ་འདྲ་པོ་ཡོད་རེད་བསམ་གྱི་འདུག་ལབ་ཤི་ཨ་སོ་སོ་ཤི། ད་ལྟ་བ་ལ་ངས་མཚོན་ཞིག་ར། དེ་ངེད་ཀྱི་ཞན་ཆ་གཙོ་བོ་དེ་ག་རེ་བཤད་ན་ད་ལྟ་མཐོ་སློབ་ཁག་དང་འགྲོ་དུས་ཙམ་པ་ངེད་ཀྱི་ཞན་ཆ་གཙོ་བོ་དེ་ག་རེ་ཡིན་པ་ན་འདི་ཡིན། ག་དུས་ནས་གཅིག་མ་འགྲིག་ན། ང་རང་བོད་ནས་ཡིན། ད་རྒྱ་གར་ནང་ལ་ཕ་མ་སྤུན་ཀྱག་མེད། དེ་འདྲ་སོང་ཙང་ད་འདི་ངས་བྱེད་ཐུབ་མ་རེད་ཟེར་འགྲོ་ཞུ་ར། གཅིག་གོ་རུ་ཞུ་ནས་དེ་ངས་འགྲོ་སོང་བཏང་ཐུབ་མ་རེད། ང་ལ་དངུལ་མེད་ཟེར་འགྲོ་ཞུ་ར། གཅིག་བྱེད་ཐུབ་ན་ང་ལ་སྤུན་ཀྱག་མེད། ད་འདི་ཡོང་མ་རེད་ཟེར་འགྲོ་ཞུ་ར། དེ་ག་དུས་ནས་སེམས་ནང་ནས་དེ་ཏིས་ངས་མཐོང་གི་ཟུར་ལ་བཞག་དགོས་འདུག་ག་རེ་བྱས་ན་ཟུར་དེ་ངེད་ཀྱི་ཁྱིམ་ནང་ཚོ་ལ་ཡ་གཅིག་ཞུས་ན་ད་ང་ཉེ་ཆར་ད་ཉེ་ཆར་མ་རེད། ད་དུས་ཚོད་རིང་པོའི་སྔོན་ལ་ཡ་དེབ་ཞིག་ཀློག་ན་དེབ་དེ་ང་ལ་ཕན་ཞེ་པོ་ཐོགས་སོང་། དེའི་ནང་གི་ད་ནང་དོན་གཙོ་བོ་དེ་ག་རེ་བཤད་ན་འདི་རེད་ཤག་ཁྱེད་རང་གི་ད་ཨའི་ཕོན་དུ་སྣང་བ་ཞེ་པོ་འགྲོ་བས་ན། ཨའི་ཕོན་དུ་སྣང་བ་ཞེ་པོ་འགྲོ་བས་ན་ཁྱེད་རང་གི་བསམ་བློའི་ནང་ཀླད་པའི་ནང་ག་འདྲས་སླེབས་འདུག་ལབ་ན། How I'm going to afford it. ངས་ག་འདྲས་བྱས་ནས་ཁོ་ཉོ་དགོས་འདུག་ལབ་ཞོར་འདི་བསམ་བློ་འཁོར་བྱས་ད་ཐབས་ལམ་ཡོད་རྒུ་རྩལ་སྤྲུགས་བཏོན་བྱས་ད་གང་ལྟར་ཁྱེད་རང་གི་ཕོན་དེ་ཉོ་ཐུབ་བྱེད་ཀྱི་རེད་ལབ་ཞོར། སྦག་སྦག་ཡིན་ན་ཉོ་དགོས་ཡིན་ན་འདྲ་འདུག་ཁྱེད་རང་གི་མི་ལ་དངུལ་གཡར་དགོས་མ་སོང་ནས་གཡར་བྱས་གང་ལྟར་ཉོ་ཐུབ་བྱས་ཞོར། ད་གལ་སྲིད་དེ་ཉོ་འདོད་ཞེ་དྲག་མེད་པ་བྱས་ད་བྱུང་ན་ད་ཡག་པོ་འདུག་ཡིན་ནའི་ད་ཉོ་འདོད་ཞེ་དྲག་མེད་ན་ད་དེ་ཨའི་ཕོན་དེ་ཡག་པོ་འདུག་སྦག་སྦག་དེ་ཡག་པོ་འདུག་དེ་ལས་གོང་དེ་ཆེ་དྲགས་ཤག་ད་དེ་ཡག་པོ་རང་ཡོང་ས་མ་རེད། ས་ཆ་དེ་ད་ང་ཚོ་རྡ་རམ་ས་ཡིན་ན་ས་ཆ་རི་སྒང་རེད་ཤག་ད་བཞག་ཟེར་ཞོར། ད་དེ་དུས་མི་དེ་སེམས་གཏིང་གཏིང་དེ་ལ་ཡ་ད་དེ་དེ་ཡོད་མ་རེད་ལབ་ཤོག་ག་རེ་ཟེར་ར་སོང་100%དངོས་གནས་དགོས་ཡོད་མ་རེད་ལབ་ཤོག་འོ་དེ་སེམས་ནང་ག་དུས་ནས་བསམ་བློ་བཏང་སྟངས་ནང་ང་ཚོ་དེ་ག་འདི་དགོས་འདུག་ལབ་ཤོག་ཕྱི་ལོགས་ཀྱི་ཨེགས་ཀིའུ་སི་ཞེ་དྲག་མ་འཚོལ། ག་ཅི་ལབ་ན་ཕྱི་ལོགས་ཨེགས་ཀིའུ་སི་འཚོལ་ན་མེད་པ་མ་རེད་ལ་དངོས་གནས་ཡོད་རེད། ད་དཀའ་ངལ་དངོས་གནས་ཡོད་རེད། ག་ཅི་ལབ་ན་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ན་དཀའ་ངལ་དངོས་གནས་ཡོད་རེད། ཕ་མ་སྤུན་ཀྱག་གི་རྒྱབ་རྟེན་མེད་པ་ན་དཀའ་ངལ་དངོས་གནས་ཡོད་རེད། ད་ཡིན་ནའི་ང་ཚོས་ཁས་ག་རེ་ལེན་དགོས་འདུག་ལབ་ན། ང་རང་གིས་ཁས་ག་རེ་ལེན་དགོས་ཡོད་ལབ་ན། ང་ལ་སྤུན་ཀྱག་མེད། ང་ལ་དཔལ་འབྱོར་རྒྱབ་རྟེན་མེད། ཡིན་ནའི་ང་འདི་དགོས་འདུག་བྱས་ཙང་ངས་འདི་གང་ལྟར་ག་འདྲས་བྱས་ནས་ང་འདི་རག་ཐུབ་པ་བྱེད་ཀྱི་ཡིན་ལབ་ཤོག་ར། འོ་དེ་rich dad poor dad འོ་དེ་ཁོ་རང་གིས་འོ་གསུང་གི་འདུག་ད་ག་རང་རེད། འོ་དེ་འདྲས་བྱས་འདི་མེད་དུས་ཙམ་པ་ལ་ཡིན་ནའི་ང་འདི་རག་ཐུབ་པ་བྱེད་ཀྱི་ཡིན་ལབ་ཤོག་ར། འདི་ངའི་སེམས་ནང་ལ་དེ་ཤུགས་ཆེན་པོ་ཡོད། ག་རེ་བྱས་ལབ་ན་ངེད་ཀྱི་སེམས་ནང་ལ་ཡ་མི་གཞན་པ་དང་ད་མ་འདྲ་ལབ་ན་ཧམ་པ་ཚ་དྲགས་སུ་དེ་ལས་ཏིས་འདི་ཡོད་ཁ་ལོ་རེད། ཁོང་ཚོ་ལོ་2-3ནང་འགྲུབ་ཡ་ཞིག་ན་ངས་ལོ་5འགོར་ནའི་ཁྱད་པར་མི་འདུག་ང་ད་ང་འགྲུབ་པ་བྱེད་ཀྱི་ཡིན་ལབ་ཤོག་ལོ་5ང་སྒུག་ཐུབ་ས་རེད་ལབ་ཤོག་དེ་ཏིས་ཞིག་ང་ལ་ཏིས་ཤུགས་ཆེན་པོ་རོ་ཞུ་ཡོད། བྱས་ཙང་ད་ཅི་ཁྱེད་རང་གིས་ང་ལ་དྲི་བ་བཏོན་དུས་DSP ཅིག་ཞུ་ཡ་ཤོག་ར། དེ་ག་སྣོན་པ་ཅིག་ཞུ་ཆོག་ཞིག་ང་ཡིན་པ་ཆ་བཞག་ན་DSP ངས་ལོ་ག་ཚོད་བཏང་ཡིན་ལབ་ན་ལོ་ཕལ་ཆེར་གསུམ་བཞི་ད་ཐེངས་མ་ད་རེས་དེ་ནི་བཞི་པ་དེ་རེད། ཐེངས་མ་དང་པོ་ཧྥེལ་སླེབས་སོང་། གཉིས་པ་དེ་ཧྥེལ་སླེབས་སོང་། གསུམ་པ་ཧྥེལ་སླེབས་སོང་། ད་བཞི་པ་དེ་ད་ཁ་སང་ཉེ་ཆར་གཞི་ནས་ཚུད་ཐུབ་སོང་བྱུང་སོང་། འོ་དེ་འདྲ་འདྲ་བྱས་ག་རེ་ཟེར་མ་བྱུང་བར་དུ་ཏིས་ཨུ་ཚུགས་རྒྱབ་ཡ་ཤོག་ང་ཚོ་དངོས་གནས་ཏིས་ཨུ་ཚུགས་རྒྱབ། དེ་ནས་ཨུ་ཚུགས་རྒྱབ་དགོས་རྒྱབ་དགོས་རྒྱབ་མ་ག་རེ་དགོས་འདུག་ལབ་ན། ཁྱེད་རང་པགས་པ་ཡ་ཏིས་མཐུག་པོ་དགོས་འདུག་ད་ཏིས་སེམས་ནང་ཉར་དགོས་འདུག་པགས་པ་ཏིས་མཐུག་པོ་མེད་པ་བྱས། མི་ཁ་ཤས་ཉམ་ཆུང་ཆུང་ཡོད་ན། མི་གི་གཞན་པ་གི་གས་མ་བསམ་ནས་ཅིག་བསམ་གི་མེད་འགྲོ། མི་གཞན་པ་གི་ཅིག་ལབ་ཡིན་ནས་མ་ལབ་ཡིན་ནས་ཅིག་ལབ་གི་མེད་འགྲོ། ལབ་ཡིན་ན་ད་དེ་ལས་ཀྱང་སྡུག་གི་ཡོད་ར། དེ་འདྲས་ང་ཚོ་ཏིས་ཞིག་གཞོན་སྐྱེས་ཚོས་ཏིས་ཁོག་པ་ཏིས་རྒྱ་ཆེ་ཆེ། ཨ་ནི་ཏིས་ཡ་ར་སོང་ནས་དོན་དག་དེ་སོ་སོའི་དོན་དག་དེ་འགྲུབ་དགོས་ཡོད་བསམ་དུས་ཙམ་པ་སེམས་ནང་ལ་ཡ་ཏིས་ངར་ཏིས་བླུགས་འདུག་ངར་དེ་ག་ནས་རག་གི་འདུག་ལབ་ན། ཡང་སེ་ཡང་སེ་གལ་སྲིད་དུས་ཚོད་སྟོང་པ་བྱུང་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་རྙིང་མ་རྙིང་པ་རྙིང་པ་འདི་གནང་གི་འདུག་རྙིང་མ་རྙིང་པ་འདི་ཅིག་མང་པོ་ཉན་དང་རྒྱལ་བ་རིན་པོ་ཆེ་གིས་ད་ར་སོང་ནས་ད་རྩ་བའི་བླ་མ་རེད། ཡིན་ནའི་ལས་བླ་མ་ལ་ནི་འདུག་སེ་ནམ་མཁའ་ལ་མ་བཞག་བྱས་ཁོ་རང་གི་སི་ཊྲ་གལ་ཁོ་རང་གི་དཀའ་ལས་དེ་འདྲ་རྒྱག་གི་འདུག་དེ་ཚོ་ཚང་མ་གཅིག་ལྟ་ན་ཡང་ང་ཚོ་ཏིས་ཏིས་ཁྲག་ཚ་པོ་ཆགས་ཡ་ཉེན་ཁ་འདུག་ད། འོ་དེ་ཏིས་ཤུགས་ཏིས་ཏིས་བྱུང་བས་ན། བྱས་ཙང་ གཞོན་སྐྱེས་ཚོས་འདི་འདང་གི་མི་འདུག་འདི་ལྕོགས་མི་འདུག་ང་རས་འདི་འདང་གི་མི་འདུག་འདི་ལྕོགས་མི་འདུག་གལ་སྲིད་ཁྱེད་རང་ང་ནང་དང་གཅིག་པ་རེད་འདུག་ན་ཁྱེད་རང་གིས་བཟོ་བཅོས་རྒྱག་དགོས་རེད་ལབ་ཤག་ད་གསན་མཁན་ཚོ་ལ་ཞུ་ཡ་ཤག་ལགས་སོ། ཨ་ནི་ད་ལྟ་འདི་བསམ་གྲུབ་ལགས་ད་བཀའ་འདྲི་ཞུ་ཡ་མཐའ་མ་རུ་ཅིག་ཆགས་འདུག་ར། ཨོ་ཡིན་ནི། བཀའ་འདྲི་ཞུ་ཡ་ག་རེ་ཡིན་ལབ་ན་ར། ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་བོད་པའི་གཞོན་སྐྱེས་ནང་ལོགས་ལ་སྤྱིར་བཏང་ཀམ་པུ་ཊར་ལབ་དུས་ཡང་ཀམ་པུ་ཊར་གློག་ཀླད་ཀྱི་ཡང་ཅིག་སློབ་སྦྱོང་བྱེད་བཞིན་པ་དེ་ཡང་མང་པོ་ཞེ་དྲག་འགྲོ་ཞེས་མཐོང་བསྡད་ཡོད་འདུག་ར། ཅིག་དེ་གམ་གྱི་དཀོན་པོ་འདི་འདྲ་གས་མ་རེད་ཤག་ཉུང་ཉུང་མ་རེད་ཤག་མང་པོ་ཞེ་དྲག་འདུག་ཡིན་ནའི་ད་ཁྱེད་རང་ནང་བཞིན་གྱི་ཡང་ཅིག་དམིགས་བསལ་གྱི་དམིགས་བསལ་བྱས་ཞུ་ར། ད་ཀམ་པུ་ཊར་ནང་ལོགས་ནས་ཡང་ཅིག་དེ་སྒྲིབ་ཚར་འགྲོ་ཞིག་ཡང་ཅིག་ད་ལྟ་ཁྱེད་རང་གིས་བྱས་དེ་ད་ལྟ་སའི་བར་སི་ཀུ་རི་ཊི་དེ་སྒང་ལ་ད་དམིགས་སུ་བཀར་ནས་ལས་ཀ་བྱེད་དགོས་རེད། ཨ་ནི་ཧེ་ཀིང་དང་དེ་འདྲའི་སྒང་ལས་ཀ་བྱེད་དགོས་རེད། མལ་ཝེར་བྱས་དེ་སྒང་ལ་ལས་ཀ་དེ་འདྲའི་སྒང་བྱེད་དུས་ར། ད་ང་རང་ཚོ་བོད་པའི་ནང་ལོགས་ལ་ཡང་ཁྱེད་རང་གཅིག་པ་གཅིག་རྐྱང་གི་ལམ་ཁ་དེ་འདྲས་ད་འགྲོ་དགོས་བསམ་པའི་གི་བསམ་བློ་ཡོད་པ་ཡིན་ན་ར། ཨ་ནི་ཁོང་ཚོ་ལ་ལམ་སྟོན་ད་བརྒྱུད་རིམ་ག་འདྲས་ཅིག་གི་འགྲོ་དགོས་ལབ་ཞོར་ཐོག་མར་ག་འདྲས་འགོ་བཙུགས་དགོས་ལབ་ཞོར་ར། དེ་གི་ཐོག་ལ་ཅིག་ཨོ། དེ་དངོས་གནས་འདི་དཔེ་ཡག་པོ་འདུག་ལ། ད་ལྟ་དེ་ནང་ལ་ཡ་ང་རང་གི་འདས་པའི་ཉམས་མྱོང་ནང་ནས་འདུག་སེ་གཞི་བཞག་ནས་ཚུར་འགྲོ་ན། ཁྱེད་རང་གི་ཀླད་པ་དེ་ཏིས་ལྟ་བ་དེ་ཏིས་མཁྲེགས་པོ་དགོས་འདུག་ལབ་ཤོག་དངོས་གནས་ཁོ་རང་མཁྲེགས་པོ་ཞིག་ག་ཅི་ལབ་ན། ད་ལྟ་ཁྱེད་རང་གིས་གསུངས་པ་ནང་དང་གཅིག་པ་གཅིག་རྐྱང་རེད། ངས་དངོས་གནས་བྱས་ན་མ་སི་ཊར་དེ་ལོ་རིམ་ག་དུས་ཐོན་དགོས་ན་ལོ་རིམ་2013ལ་མ་སི་ཊར་ཐོན་དགོས་རེད། ད་ང་2013ལ་ཡ་མ་སི་ཊར་ཐོན་རེད། ད་དུང་ཡི་གེ་སྦྱངས་བསྡད་ཡོད། སྦྱངས་བྱས་ཊེ་ནིང་ཡང་སེ་ཡང་སེ་ང་སྦེང་ལོར་འགྲོ་ནས་ད་སོ་སོ་བཟོ་རེད། དངུལ་འདི་བསགས་དངུལ་འདི་བསགས་པ་དང་ལམ་སང་ཁོ་རང་ཡང་མར་སྦེང་ལོར་འགྲོ་ཡི་གེ་འགྲོ་སྦྱངས། དེ་ནས་ཡང་ལས་ཀ་དེ་བྱས་ཡང་དངུལ་འདི་བཟུང་དང་ཡང་མར་འགྲོ་སྦྱངས། འདི་བྱེད་དུས་ཙམ་པ་ངའི་རོགས་པ་མང་པོ་ཅིག་གིས་ང་ལ་ཡ་བརྙས་ཙང་ནས་ག་ལབ་ལབ་ན། བསམ་གྲུབ་ད་རང་འཛིན་གྲྭ་ག་དུས་ཐོན་དགོས་རེད་ལབ་ཤོག་ར། ཐེངས་མ་གཅིག་ཅིག་ད་ང་བོད་ནང་ནང་མི་མཉམ་དུ་སྐད་ཆ་བཤད་དུས་ཁོ་རང་ཚོས་ལབ་སོང་ག་ལ། ཨོ། ད་ཁྱེད་རང་རྟག་པར་ཅིག་སྦྱངས་བསྡད་འདུག་ག་དུས་ཐོན་དགོས་རེད་ལབ་ཤོག་ར། ད་ང་ཁོང་ཚོ་ལ་སར་ཊི་ཕི་ཀེ་ཊི་འདི་ཡོད་རེད་འདི་ཡོད་ལ་འགྲེལ་བཤད་རྒྱབ་ཐུབ་མ་རེད། འོ་འདུག་སེ་ན་ད་བྱས་བྱས་ཏིས་ང་རང་ཚོ་ཅིག་སྦྱང་དགོས་འདུག་ཡང་ཁ་ཤས་ཡིན་བསྡད་འདུག་ང་ཐུག་དུས་མི་མང་པོ་སྦྱང་མཁན་མཐོང་སོང་། དེ་ལས་སྦྱང་སྟངས་དེ་ག་རེ་སྦྱང་དགོས་འདུག་ན་འདི་འདྲས་སྦྱང་དགོས་འདུག་ཊེ་ནིང་ཡིན་པ་ཙམ་གྱིས་འགྲོ་རྒྱུ་མི་འདུག་ད་ཊེ་ནིང་དེའི་ནང་ལོགས་ཀྱི་གཙོ་བོ་དེ་གཞི་རྩ་དེ་ཁྱེད་རང་པེ་རེག་ཊི་ཀལ་ལི་ཨོ་རི་ཡེན་ཊེཌ་ལབ་ཀྱི་འདུག་ང་ཚོ་མཚོན་ན་ལེབ་ནང་ཡོད་རྒྱུ། ཨ་ནི་ཁྱེད་རང་སོཕ་ཝེར་བཟོ་གི་ཡོད་ན་སོཕ་ཝེར་བཟོ་གི་ཡོད་པ། ཨ་ནི་ནེ་ཊི་ཝོག་སེ་ཊ་ཨབ་བྱེད་ཀྱི་ཡོད་ན་ནེ་ཊི་ཝོག་སེ་ཊ་ཨབ་བྱེད་ཀྱི་ཡོད་པ། དེ་ཚོ་ཚང་མ་ལག་ལེན་དེ་ཚོ་ལག་པ་རང་གིས་བྱས་ཞུ་ར། དེ་འདྲས་ཀྱི་ཊེ་ནིང་འགྲོ། ཨ་ནི་དེ་ནས་སར་ཊི་ཕི་ཀེ་ཤན་གྱི་ཡིག་ཚད་ཞུ་རེད། ཡིག་ཚད་དེ་བཏང་དུས་ག་འདྲས་ཡོད་རེད་ལབ་ན་ཡིག་ཚད་ཁ་ཤས་MCQརེད། MCQལབ་ན་multiple choice questionཡོད་ར། དེ་འདྲས་ཡིན་རྒྱུ་ཡིག་ཚད་ཡིན་ན་ཡིག་ཚད་ཁྱོན་ནས་མ་བཏང་། ཡིག་ཚད་བཏང་པ་ཡིན་ན་ཁྱེད་རང་HRལབ་དུས་ཙམ་པ་དང་སོ་སོ་ཀོར་པོ་རེ་ཊི་དེ་འདྲས་ནང་ལས་ཀ་བྱེད་དེ་འདྲས་ཨེན་ཊྲེན་སི་བཏང་ག་འགྲོ་དུས་HR་རའུན་ཌི་ནང་ལ་ཁྱེད་རང་གི་མིག་གི་ལྟ་སྟངས་དང་ཁོང་ཚོ་ཏིས་ལོགས་ཀ་ལྟ་ཡ་ཤོག MCQནས་པཱ་སི་བྱུང་རྒྱུ་ཡིན་ན་དེ་བཞིན་ང་ཚོ་སེ་ཀུ་རི་ཊི་ནང་ལ་Certified Ethical Hacking Courseལབ་ཞུ་རེད། ཨ་ནི་OSCPལབ་ནས་ཡིག་ཚད་གཉིས་ཡོད་རེད། ད་མཁྲེགས་ཤོས་གཅིག་གི་འཛམ་གླིང་ནང་ནས་མཁྲེགས་ཤོས་གཅིག་གཉིས་རེད། གོང་ཡ་ཆེ་ཤོས་གཅིག་གཉིས་རེད། དེ་རང་གཉིས་བཏང་ག་འགྲོ་ན་དེ་ཅུང་MCQརེད། དེ་ཅུང་པེ་རེག་ཊི་ཀལ་རེད། MCQབཏང་རྒྱུ་ཚང་མ་ཕར་ལེན་ན་མི་ཚང་མས་ཏིས་ལྟ་སྟངས་དེ་ཏིས་ཆུང་ཆུང་འགྲོ་ཞིག་ལྟ་གི་རེད། འདི་བཏང་རྒྱུ་དེ་ཚང་མ་ལོ་མི་ཚང་མས་ཞེ་པོ་ལྟ་གི་རེད་ད། ད་མི་དེ་ཞེ་པོ་བྱས་དེ་སྒང་ལ་ཡིག་ཚད་ཁྱེད་རང་ཐེངས་མ་གཉིས་གསུམ་ཕེལ་བཞི་ལྔ་ལེན་ནས་སུ་གང་ཅིག་གད་དགོས་སྲིད་མ་རེད། ཁྱེད་རང་པཱས་ཤོར་ན་འགྲིག་གོ་རེད། བཞི་ལྔ་དྲུག་བདུན་ག་ཚོད་བཏང་མིན་ནས། འོ་དེ་འདྲའི་ནང་ད་ང་ཚོ་ཊེ་ནིང་འགྲོ་བ་བྱས་ད་ལྟའི་ཆ་ལ་ཀམ་པུ་ཊར་དབྱིངས་ཡོད་པ་བྱས། ཨ་ནི་སེ་ཀུ་རི་ཊི་ཙམ་མ་རེད། ག་རེ་བ་ལ་དབྱིངས་ཡོད་པ་ནས་ཁྱེད་རང་གི་པེ་རེག་ཊི་ཀལ་ཨོ་རི་ཡེན་ཊེཌ་གི་ཡིག་ཚད་ག་བ་འདུག་ན་དེ་འདྲའི་སྒང་བཏང་རོགས་གནང་ཟེར་ལབ་ཤོག་ར། MCQཨེ་འདྲ་བཏང་ཡོད་འདུག་ན་ག་ཚོད་ཉུང་ཉུང་བཏང་ན་དེ་ཡག་གི་རེད་ལབ་ཤོག་ད་ཡིན་གཅིག་མིན་གཅིག་བཏང་དགོས་ན་ཁྱད་པར་ཡོད་མ་རེད་ར། ཨེ་འདྲ་འགྲོ་བྱས། ཨ་ནི་དེ་ནས་ད་ཅི་ཁོ་རང་གིས་གསུངས་པ་ནང་ད་ད་རང་ག་དུས་ནས་སེམས་ནང་ལ་ཡ་ལས་ཀ་ཁྱེད་རང་ལས་ཀ་བྱེད་ཡོད་ནས་སྦྱང་ཡས་དུས་ཚོད་ཁྱོན་ནས་དྲན་པ་བརྗེད་གནང་རྒྱུ་མ་རེད། ད་morning9 to5དེ་ག་རེ་ལབ་ན་ཁྱེད་རང་ལས་ཀ་བྱེད་ཡོད་པ་ཆ་བཞག་དེ་གི་བིལ་སྤྲད་དགོས་དེ་གལ་ཆེན་པོ་རེད། ད་དེ་ནས་after6 to12ལབ་ན་གལ་ཆེན་པོ་དཔེ་རེད། དེ་ཁྱེད་རང་སི་ཀིལ་དེ་བིལ་བྱས། ད་དེའི་ཀོ་ཊེ་ཤན་དེ་ཕེ་སི་བུག་ལ་མང་པོ་མཐོང་སོང་། བྱས་ཙང་ང་ངག་ཐོག་ལ་ཡ་ཞུ་ར། Morning9 to5, it will pay your billsལབ་ཤོག 6 to 12 ཨ་ནི་ཁྱེད་རང་ཡག་པོ་བྱས་པ་ན་ནེག་སི་ཁྱེད་རང་གི་ལོ་མང་པོའི་བིལ་དེ་ཁོང་ཚོས་སྤྲད་ཀྱི་རེད་ལབ་ཤོག་ར། འདི་རེད། ལགས་བསམ་གྲུབ་ལགས། བསམ་གྲུབ་ལགས་དངོས་གནས་ཡ་ཁ་ལོ་ར་གི་མི་ཚེ་འདི་བསམ་གྲུབ་ལགས་ཀྱི་མི་ཚེ་གི་ད་པོ་རོ་ཕེ་ཤ་ནལ་ལའིཕ་རེད། ཅིག་པར་སོ་ནལ་ལའིཕ་འདི་སྒང་ལ་ཡ་འདི་སྙིང་རྗེ་མོ་འདུག་ད་ཡང་འདི་སེམས་ལ་ཟུག་ཡ་འགྲོ་རེད་ཤག་སྒྲུང་སྙིང་རྗེ་མོ་འདུག་ར། ནས་བསམ་གྲུབ་ལགས་ད་ལྟ་གོང་དུ་ད་ང་ཚོའི་གི་བཀའ་མོལ་ཞུ་བ་དང་འདི་ཚང་མ་ནང་ལོགས་ནས་ཡང་ཅིག་བསམ་གྲུབ་ལགས་ཀྱིས་ད་འདི་ཅིག་དངོས་གནས་བཤད་དགོས་ཡ་རེད་ཤག་འདི་བཤད་ཡ་རེད་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་ལ་དེ་འདྲའི་ལྷག་བསྡད་རྒྱུ་དེ་འདྲའི་གསུང་ཡ་ཡོད་ན་ཐ་མ། ཨོ། ད་ཕལ་ཆེར་དངོས་གནས་ཁོ་རང་ཁྱེད་རང་གིས་འདི་ཡག་པོ་ཞེ་པོ་གསུངས་སོང་། ད་ལྟ་ང་ལ་སྐད་ཆ་བཤད་གོ་ཁ་ཤས་བཤད་དུས་ཙམ་པ་ང་རང་ཨོབ་ཛར་བྱེད་བསྡད་དུས་ད་ང་རང་ཁ་བདེ་པོ་བྱས་སྐད་ཆ་མང་པོ་བཤད་ཊོ་པིག་མང་པོ་ལག་པ་འཆང་དུས་ཡང་གསན་མཁན་ཚང་མས་ཀྱིས་འདི་ནས་གཅིག་སྐྱིད་རོགས་བྱུང་ན་བསམ་ན་ཞུ་ར། འོ་དེ་ངས་ག་རེ་ཡིན་པ་ལབ་ན། ང་ཚོ་མང་ཆེ་གིས་མེ་ཌི་ཊེ་ཤན་བྱས་ཞུ་ར། ཏིག་ཏིག་ཁག་པོ་རེད་ཤེས་ཀྱི་མེད་གསུང་གི་འདུག་ཏིག་ཁྱེད་རང་གི་སེམས་ལ་དེ་འདྲས་ཤིག་ཉར་ན་ཡག་པོ་འདུག་མེ་ཌི་ཊེ་ཤན་དེ་ཡིན་གཅིག་མིན་གཅིག་ཚང་མས་ཁྱེད་རང་ད་ཆོས་དང་འདི་འབྲེལ་བ་ཡོད་དམ་མེད་མ་རེད། ད་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཤོག་མེ་ཌི་ཊེ་ཤན་ལབ་དུས་ཡིན་གཅིག་མིན་གཅིག་མིག་བཙུམ་སྒོམ་རྒྱག་ཡོད་དམ་མེད་མ་བྱས། སེམས་ནང་དྲི་བ་ཞིག་གིས་དྲི་བ་དེ་གང་བསམ་བློ་བཏང་བསྡད་ཤོག་ར། ལན་རྒྱག་ཡ་ཞིག་ འདི་བྱུང་པ་ནི་དཔེ་ཡག་པོ་འདུག་དེ་ནས་ཡང་ཁ་ཤས་ང་ཨེགས་ཀིའུ་སི་འདི་སྤྲད་མྱོང་། སེམས་ང་ཚོ་ལ་དུས་ཚོད་མེད། དུས་ཚོད་རག་གི་མི་འདུག་ལབ་ཤོག་ར། ཁྱེད་རང་མ་ཉལ་གོང་ལ་ཡོད་ར། མ་ཉལ་གོང་ལ་ཡིན་གཅིག་མིན་གཅིག་སྐར་མ་གཅིག་ཉི་མ་གཅིག་ལ་སྐར་མ་གཅིག་བཏང་པ་ཡིན་ན་གང་གི་ད་ལྟ་ང་ཚོ་ཌིས་ཀ་སི་བྱེད་རྒྱུ་ཚང་མ་འདི་ན་འགྲིག་གི་རེད་བསམ་གི་འདུག་ཁ་ཤས་ཁྱེད་རང་ལ་པོ་རོབ་ལེམ་མི་ཚང་མ་པོ་རོབ་ལེམ་མ་འགྲིག་པ་ཅིག་སྲིད་མ་རེད། པོ་རོབ་ལེམ་འགྲིག་གི་རེད། པོ་རོབ་ལེམ་སླེབས་པའི་ནང་ཉག་པོ་རོབ་ལེམ་འདི་ལ་སོ་ལུ་ཤན་ག་རེ་འདུག་གཅིག་འཚོལ། དེ་ནས་ཁྱེད་རང་གིས་ཀོ་ཐག་གློད་ཀྱི་རེད། ངས་ཁ་སང་ཉི་མ་ཀོ་ཐག་མང་པོ་གློད་ཡིན་ར། ཀོ་ཐག་གློད་དུས་ཨོ་ད་ཀོ་ཐག་གློད་སོང་། ཀོ་ཐག་དེ་ལས་ཌི་ཛ་སི་ཊར་བྱེད་ཚར་རེད། ད་མེ་ནེཇ་ག་འདྲ་བྱེད་ཡིན་པ། ད་ཌི་ཛ་སི་ཊར་དེ་ཨིམ་པེག་ཉུང་རུ་བཏང་དགོས་ར། ཡང་དེའི་དྲི་བ་དེ་སེམས་ནང་ཁྱེད་མེ་ནེཇ་བྱེད་ཡས་ཤོག་ད་དོན་དག་རྡོག་རྡོག་དེ་ག་རེ། སྐར་མ་གཅིག་ཅིག་ཉི་མ་རེ་རེ་ཁྱེད་རང་གིས་སུ་དབང་ཆེ་ལ་སྐད་ཆ་མ་བཤད་ཅིག་སྐར་མ་གཅིག་ཁྱེད་རང་གིས་སོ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 ་ཊའིམ་སི་པེན་བྱེད་ཐུབ་ན་དཔེ་ཕན་ཐོགས་ས་རེད་ལབ་ཤོག་ར། འོ་དེ་ཞུ་དགོས་བསམ་སོང་། ཐུགས་རྗེ་ཆེ། ལགས་སོ། ལགས་སོ། བསམ་གྲུབ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་དགའ་བོ་ཞེ་དྲག་བྱུང་ཟེར་ར། ཨ་ནི་བསམ་གྲུབ་ལགས་ཀྱི་མི་ཚེ་ལོ་རྒྱུས་རེད། ཨ་ནི་ཅིག་སློབ་སྦྱོང་བྱས་བརྒྱུད་རིམ་རེད། ཅིག་གོ་ཡོང་དུས་དངོས་གནས་ཚོར་བ་དྲག་པོ་རེད་ཟེར་ལབ་ཡིན། ལགས་སོ་བསམ་གྲུབ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཀོན་མཆོག་དེ་རིང་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ལགས་སོ། ལགས་སོ། གསན་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ཚང་མ་ལ་ཐུགས་རྗེ་ཆེ། ལགས་སོ་ཞུ། ལགས་སོ། འདི་མ་དོན་དེ་ག་འདྲ་ཡིན་ན་བསམ་ལ། ཨ་ལེ་ལིབ་ལབ་ཞིག་འདུག་ལ། ལིབ་གང་དེ་ཁོ་རོ་སི་འདུག་ལགས། ཉི་མ་ལིབ་ཞིག་ན་ལ། ལགས་སོ་ལགས་སོ། ལགས་སོ། ཨ་ནི་དེ་རིང་གི་ད་ལས་གཞི་ན་གཞོན་སེམས་འགུལ་ལེ་ཚན་ཟེར་ར་དེ་ཨ་ནི་དེ་རིང་གྲུབ་པ་ཡིན། ཨ་ནི་བསམ་གྲུབ་ལགས་ཀྱི་མི་ཚེ་བརྒྱུད་རིམ་རེད། ཨ་ནི་ཅིག་ཁོ་རང་སྒེར་གྱི་དཀའ་ངལ་རེད། ཨ་ནི་ཅིག་ད་ལྟ་ལས་ཀ་བྱེད་བཞིན་པའི་གི་ཨ་ནི་གནས་སྟངས་རེད། ཚང་མ་ཨ་ནི་གྲུབ་ཟིན་པ་ཡིན། ཨ་ནི་ཚང་མས་འདི་ལ་ཡ་གཞི་བཞག་བྱས་ནས་སོ་སོའི་གི་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་པ་ཡིན་ནའི་རེད། ལས་ཀ་བྱེད་པ་ཡིན་ན་ག་རེ་ཡིན་པ་ཡིན་ནའི་ཨ་ནི་ཅིག་དཔེ་བླངས་ས་འགྲོ་ཅིག་རྩིས་བྱས་ནས་ཨ་ནི་སེམས་འགུལ་ཅིག་ཐེབས་ཀྱི་ཨ་ནི་རེ་བ་རྒྱབ་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ང་ཚོའི་གི་ད་འདི་ད་ལྟ་བརྙན་ཐུང་འདི་ཨ་ནི་འདུག་བྱས་ནས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨིན་སི་ཊ་གྷ་རམ་རེད། ད་ག་ནང་བཞིན་གྱི་ཨ་ནི་ཡུ་ཊུབ་ཆེ་ནལ་རེད། ཨ་ནི་ངོ་དེབ་དང་དེ་གའི་ནང་ལོགས་ལ་ཡ་བླུགས་བཞག་གི་ཡིན། ཚང་མས་གང་མང་མང་གཟིགས་བྱས་ནས་ཨ་ནི་དེ་ནས་བསླབ་བྱ་བསྟེན་ཐུབ་པའི་གི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་ཚང་མ་ལ་ཡ་དགོང་དྲོ་བདེ་ལེགས་ཞུ་ཡ་ཡིན།